This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་17དང་། ཕྱི་ལོ་2018ལོའི་ཕྱི་ཟླ་དང་པོའི་ཚེས་4རེས་གཟའ་ཉི་མའི། ཕྱི་ཟླ་གསུམ་པའི་ཚེས་4རེས་གཟའ་ཉི་མའི་ལས་རིམ་གྱི་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་ཐོག་མའི་གསན་མཁན་རྣམ་པ་ཚོ་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བདེ་སྨོན་བློ་གྲོས་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྐུ་ཐོག་གོང་མའི་གཟིམ་ཆུང་དུ་དེ་རིང་དངོས་སུ་གདན་འདྲེན་ཞུས་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སུའུ་ཙེར་ལན་གྱི་བོད་མིའི་ས་གནས་གྲོས་ཚོགས་ཀྱི་འཐུས་མི་གསར་པ་རྣམས་ཀྱིས་ཉི་མ་གཉིས་ཀྱི་རིང་ལ་ལྷན་ཚོགས་ཀྱི་ཐོག་ཚོགས་གཙོ་ཚོགས་གཞོན་གསར་འདེམས་གནང་བ་དང་དམ་འབུལ་གནང་ཕྱོགས་ཀྱི་སྐོར་ལ་ས་གནས་ཁྲིམས་ཞིབ་པ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་བཙན་བྱོལ་བོད་མིའི་ཁྲིམས་ཡིག་དང་ཁྲིམས་ཡིག་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་དགོས་པའི་ལམ་སྟོན་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། མི་གཅིག་ལ་ཡ་འཆམ་གོས་གསུམ་གོན་ནས་འཁྲབ་སྟངས་ལོགས་ཀ་ལ་ཐོན་པ་ནང་བཞིན་གྱི་ལྷན་རྒྱས་ཚོས་ཀྱི་འདི་འགན་འཁྱེར་དགོས་འགན་གཉིས་ཡོད་རེད། ས་གནས་འཐུས་མི་གི་འགན་དེ་ག་འདྲས་སེ་འཁྱེར་དགོས་འདུག་བོད་རིགས་མི་མང་གི་འཐུས་མི་ཡིན་པའི་འགན་དེ་ག་འདྲས། ཨ་མི་རི་ཀའི་མངའ་སྡེའི་སྔར་སྲོལ་རིག་གཞུང་བསྟི་གནས་ཁང་གི་དམངས་ཁྲོད་མདུན་སྐྱོད་ཞེས་པའི་ལས་རིམ་གསར་པ་ཞིག་དབུ་འཛུགས་ཀྱི་མཛད་སྒོའི་ཐོག་བོད་མི་དང་བོད་རིགས་སྒྱུ་རྩལ་བ་མཉམ་ཞུགས་གནང་བ། ཁོ་རང་ཚོ་ལ་དམིགས་བསལ་གྱི་ང་ཚོ་གི་གསུམ་བཅུའི་དུས་དྲན་དང་བོད་ནང་ད་ལྟ་བར་དུ་རྒྱ་མི་གི་བཙན་དབང་ལ་གནོན་ཤུགས་ཐོག་ནས་ད་ལྟ་ག་འདྲ་ཉན་གི་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཡང་སྐད་ཆ་བཤད་བྱུང་། ཨ་ནི་དྲི་བ་དྲིས་ལན་ཆུ་ཚོད་གཅིག་དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་གྱི་ལེ་ཚན་དང་མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བདེ་སྨོན་བློ་གྲོས་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྐུ་ཐོག་གོང་མའི་གཟིམ་ཆུང་དུ་དེ་རིང་དངོས་སུ་གདན་འདྲེན་ཞུས་གནང་ཡོད་པ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་བདེ་སྨོན་བློ་གྲོས་རིན་པོ་ཆེ་ཕྱི་ལོ་2014ལོར་དགུང་གྲངས་86ལ་ཕེབས་པའི་སྐབས་དགོངས་པ་རྫོགས་གནང་ཡོད་ན་ཡང་། བདེ་སྨོན་ཁམས་ཚན་གྱི་ཡང་སྲིད་གསོལ་འདེབས་སྨོན་ལམ་ཞུས་པ་བཞིན་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པའི་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་རྟགས་ཕེབས་པ་གཞིར་བཟུང་། བདེ་སྨོན་བློ་གྲོས་རིན་པོ་ཆེ་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ། ད་ཆ་དགུང་གྲངས་གཉིས་ལ་ཕེབས་ཀྱི་ཡོད་པ་རེད། བསྟན་འཛིན་སྐལ་ལྡན་རིན་པོ་ཆེ་དེ་རིང་སྤྱི་ཚེས་4ཉིན་སྐུ་ཐོག་གོང་མའི་གཟིམ་ཆུང་དུ་དངོས་སུ་གདན་འདྲེན་ཞུས་གནང་བ་དང་སྦྲགས། མཛད་སྒོ་སྟབས་བདེ་ཞིག་གནང་ཡོད་པ་དེའི་ཐོག་ཕྱི་ནང་ནས་སློབ་མ་མང་པོ་ཞིག་བཅར་འདུག་དེ་ཡང་སྐབས་དེར་བཅར་བའི་སློབ་མ་ཚོས་དགོངས་ཚུལ་གསུངས་ན། སྔོན་མ་ད་ང་ཚོ་བླ་མ་གི་སྐུ་གདུང་མང་པོ་རྩ་ཆེན་པོ་རེད་བ། ད་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ལ་བརྟེན་ནས་ད་ལྟ་ཡང་སྲིད་དེ་ཕེབས་ཏེ་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་། དེ་ཆ་ནི་ད་ལྟ་ང་ཚོ་མཇལ་བ་བཅར་དེ་བྱས་ནི་དེ་རིང་དུ་བ་ལ་ཡང་མཇལ་ཁ་བཅར་མཁན་དང་ཚང་མ་ནི་ད་དཔེ་དགེ་འདུན་མང་རེད། ལས་བྱ་དཔེ་མང་པོ་ཕེབས་ཤག་དེ་དགའ་བོ་བྱུང་། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. བདེ་སྨོན་བློ་གྲོས་མཆོག་སྤྲུལ་རིན་པོ་ཆེའི་ཡང་སྲིད་༧གོང་ས་མཆོག་ནས་ངོས་འཛིན་གྱིས་ཕྱག་རྟགས་ཕེབས་པ་དང་། རིན་པོ་ཆེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་འདུག་དེའི་སྐོར་འབྲེལ་ཡོད་སྤ་ར་རིན་པོ་ཆེས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་ངོ་སྤྲོད་གནང་དོན། ལགས། ད་ལྟ་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་དེ་ངོས་འཛིན་གནང་སྟངས་དེ་ད་རིན་པོ་ཆེ་སྐུ་གོང་མ་དེ་གཞན་ལ་ཕེབས་ཚར་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ་བྱས། ཨ་ནི་༧གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒང་ནས་མིང་ཐོ་བསྡུ་རུབ་ལ་སོགས་པ་ཡོངས་སུ་རྫོགས་པ་མ་ཚང་མེད་པ། བདེ་སྨོན་བློ་གྲོས་རིན་པོ་ཆེ་སྐུ་ཐོག་གོང་མ་དེ་ཕྱི་ལོ་1928ལོར་ཁམས་ཁུལ་དུ་འཁྲུངས་ཏེ་པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་ནས་རིམ་བཞིན་བོད་ནང་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་གནང་སྟེ་རིམ་པས་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཞིག་འགྲིམས་གནང་ཡོད་པ་སོགས་ཞིབ་ཕྲའི་གནས་ཚུལ་ང་ཚོའི་ས་གནས་གསར་འགོད་པས་རིམ་པས་གནས་ཚུལ་བཏང་གནང་གི་རེད། རྒྱ་ནག་གིས་འདས་པའི་ལོ་ཁ་ཤས་ནང་ལ་དྲག་པོའི་དམག་མིའི་སྔོན་རྩིས་དེ་སྤར་ཆ་རན་པོ་ཞིག་གནང་དགོས་དོན་ནི། དེ་སྔའི་སྔོན་རྩིས་མི་འདང་པ་རྣམས་ཁ་སྐོང་ཡོང་ཆེད་དང་། དེ་བཞིན་རྒྱ་ནག་གི་དམག་མིས་སུ་ཞིག་ལའང་ཉེན་ཁ་བཟོ་གི་མ་རེད་ཞེས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་དེ་རིང་རེས་གཟའ་ཉི་མའི་ཉིན་གསུངས་འདུག་དེ་ནི་འདི་ལོའི་བདེ་སྲུང་ལས་དོན་གྱི་སྔོན་རྩིས་དེ་གསལ་བསྒྲགས་མ་གནང་པའི་གོང་གཏམ་བཤད་གནང་བ་ཞིག་ཡིན་ལུགས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག་རྒྱ་ནག་གི་བདེ་སྲུང་ལས་དོན་སྔོན་རྩིས་ཀྱི་ཐོག་ལ་ཨ་མི་རི་ཀ་དང་ཨེ་ཤེ་ཡའི་མངའ་ཁུལ་གྱི་རྒྱལ་ཁབ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། སྔ་ལོ་རྒྱ་ནག་གི་བདེ་སྲུང་སྔོན་རྩིས་7%འཕར་ཆ་གནང་ཡོད་པ་རེད། འདི་ལོའི་རྒྱ་ནག་གི་ལོ་འཁོར་སྔོན་རྩིས་དེ་བཞིན་སང་ཉིན་རེས་གཟའ་ཟླ་བའི་ཉིན་གྲོས་ཚོགས་ཀྱིས་གསལ་བསྒྲགས་གནང་རྒྱུ་ཡིན་འདུག་དེ་རིང་གྲོས་ཚོགས་ཀྱི་ཚོགས་གཙོ་ཀྲང་ཡེ་སུའུ་ལགས་སུ་བདེ་སྲུང་སྔོན་རྩིས་ག་ཚོད་འཕར་ཆ་གནང་གི་ཡོད་མེད་ཀྱི་སྐོར་ལ་གསར་འགོད་པས་བཀའ་འདྲི་ཞུས་པར་ཁོང་གིས། རྒྱལ་ཁབ་ཚང་མས་དམག་དོན་སྔོན་རྩིས་ནི་བདེ་སྲུང་གི་དགོས་གལ་ལ་གཞི་ལ་བཞག་པའི་ཐོག་ནས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་བརྟེན་ནས་གཏན་འབེབས་བྱེད་ཀྱི་ཡོད་པ་རེད་ཞེས་གསལ་བཤད་གནང་བཞག་དེ་བཞིན་ཁོང་གིས་གསར་འགོད་ལྷན་ཚོགས་ཀྱི་ཐོག་ཁོང་གིས་ཉེ་བའི་ལོ་ཤས་ཁ་ཤས་ནང་རྒྱ་ནག་གཞུང་གིས་བདེ་སྲུང་སྔོན་རྩིས་ལོ་ལྟར་རན་པོ་ཞིག་སྤར་ཆ་གནང་ཡོད་པ་དང་། དེ་ནི་དེ་སྔའི་འགྲོ་སོང་མི་ལྡེང་པ་རྣམས་ཁ་སྐོང་བྱ་རྒྱུ་དང་། དམག་མིའི་ཡོ་བྱད་རྙིང་པ་རྣམས་བརྗེ་པོ་བརྒྱབ་ཡ། དེ་བཞིན་ཕྱི་དངོས་པོའི་ཐོག་ནས་དམག་མིའི་བདེ་དོན་སྒྲུབ་ཆེད་སོགས་ཀྱི་ཆེད་དུ་ཡིན་པ་དང་། སྤྱི་ཡོངས་ཀྱི་ཐོག་ནས་རྒྱལ་ཁབ་ཆེ་བ་གཞན་པའི་རྩིས་ནས་རྒྱ་ནག་གི་དམག་མིའི་སྔོན་རྩིས་སྤར་ཆ་ནི་ཧ་ཅང་ཆུང་ཆུང་རེད་ཞེས་རྒྱ་ནག་ཕྱི་འབྲེལ་བློན་ཆེན་གཞོན་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་ཡིན་པ་ཀྲང་ཡེ་སུའུ་ལགས་ཀྱིས་བཤད་བཞག་དེ་བཞིན་ཁོང་གིས་རྒྱ་ནག་གིས་ག་དུས་ཡིན་ཀྱང་རང་ཉིད་སྲུང་སྐྱོབ་ཀྱི་ལས་དོན་དེ་བཞིན་ཞི་བའི་ངང་ཡར་རྒྱས་གཏོང་བཞིན་ཡིན་པ་དང་། རྒྱ་ནག་གི་ཡར་རྒྱས་དེ་ཚོས་སུ་ཞིག་ལའང་ཉེན་ཁ་བཟོ་གི་མ་རེད་ཞེས་བཤད་བཞག་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐད་བཀའ་གྲོས་ཡོང་རྒྱུར། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་ཀོ་རི་ཡའི་བདེ་འཇགས་ལས་ཁང་གི་གནད་ཡོད་མི་སྣ་ཞིག་གིས་གཙོ་ཁྲིད་གནང་སྟེ། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡའི་ནང་ཆེད་གཏོང་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་བྱང་ཀོ་རི་ཡའི་མཉམ་དུ་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡིན་སྐོར་གོ་རྒྱུ་བཏང་བ་ནས། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁང་ནས་གོང་ཞུས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་ཡུལ་གྲུ་གཉིས་བར་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐད་གྲོས་མོལ་གནང་རྒྱུར་འབོད་སྐུལ་གནང་རྒྱུའི་ཆེད་དུ། དེ་མིན། འབོད་སྐུལ་གནང་རྒྱུའི་ཆེད་དུ་དང་། དེ་མིན། ལྷོ་བྱང་ཀོ་རི་ཡ་གཉིས་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་ཆེད། སང་ཉིན་རེས་གཟའ་ཟླ་བ་ནས་འགོ་འཛུགས་ཀྱིས་ཉིན་གྲངས་གཉིས་རིང་ལྷོ་ཀོ་རི་ཡའི་བདེ་འཇགས་ལས་ཁང་གི་གནད་ཡོད་མི་སྣས་གཙོས་པའི་བདེ་འཇགས་དང་འབྲེལ་བའི་གལ་ཆེའི་མི་སྣ་ཁག་ཅིག་བྱང་ཀོ་རི་ཡའི་ནང་ཆེད་གཏོང་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་པ་རེད། ཡིན་ནའི་གནད་དོན་འདིའི་ཐད་བྱང་ཀོ་རི་ཡའི་ངོས་ནས་བརྗོད་ན། དེ་ནི་ལྷོ་ཀོ་རི་ཡས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་མཉམ་དུ་གྲོས་མོལ་བྱེད་དགོས་པའི་རེ་འབོད་གང་ཡང་མ་རེད་ཅེས་དང་། དོན་དངོས་སུ་དེ་ནི་རིང་མིན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་བར་མཉམ་འབྲེལ་གྱི་དམག་སྦྱོང་ལས་དོན་ཐད་ཕན་ཐོགས་ཡོང་རྒྱུའི་ཆེད་དུ་ཡིན་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་བདེ་འཇགས་ལས་ཁང་གི་གནད་ཡོད་མི་སྣ་ལས་གྲུབ་པའི་སྐུ་ཚབ་ཚོགས་པ་དེ་སང་ཉིན་ནས་འགོ་འཛུགས་ཀྱིས་ཉིན་གྲངས་གཉིས་རིང་བྱང་ཀོ་རི་ཡའི་ནང་གཞུང་འབྲེལ་འཚམས་འདྲིའི་གཟིགས་སྐོར་གནང་བའི་རྗེས། སྐུ་ཚབ་རྣམ་པས་ཨ་མི་རི་ཀའི་ནང་མུ་མཐུད་གཞུང་འབྲེལ་འཚམས་འདྲིའི་གཟིགས་སྐོར་གནང་རྒྱུ་ཡིན་པ་རེད་འདུག། གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཧིན་རྡུའི་གྲངས་ཉུང་མི་རིགས་ཀྱི་བུད་མེད་ཞིག་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་ཡོད་པ་དང་། དེ་ནི་པ་ཀི་སི་ཐན་གྱི་ལོ་རྒྱུས་ནང་ལ་ཧིན་རྡུའི་བུད་མེད་ཞིག་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བ་ཐོག་མ་དེ་ཡིན་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་འོས་བསྡུའི་ནང་ཧིན་རྡུའི་བུད་མེད་ཀྲིཤ་ན་ཀུ་མ་རི་ལགས་ཀྱིས་ཁོང་གི་ཁ་དེབ་ཏཱ་ལི་བན་དང་འབྲེལ་བ་ཡོད་པའི་ཁ་ཆེའི་ཆོས་དཔོན་ཞིག་ལ་ཕམ་ཉེས་བཏང་ནས་ཁོང་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བ་ཞིག་ཡིན་འདུག། ལྕམ་ཀྲིཤ་ན་ཀུ་མར་ལགས་ནི་རིགས་དམའ་བའི་ཧིན་རྡུའི་མི་རིགས་ཀྱི་བུད་མེད་པ་ཀི་སི་ཐན་ལ་གཏན་སྡོད་བྱེད་མཁན་ཞིག་ཡིན་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་པ་ཀི་སི་ཐན་གྱི་གྲོས་ཚོགས་དང་ཞིང་ཆེན་བཞིའི་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་གནང་འདུག་ལ། དབུས་གཞུང་གི་གྲོས་ཚོགས་ཀྱི་གོང་མའི་འཐུས་མི་ཕྱེད་ཀ་ཙམ་ཁ་སང་འོས་འདེམས་གནང་ཟིན་བཞག། པ་ཀི་སི་ཐན་གྱི་གྲོས་ཚོགས་གོང་མའི་འཐུས་མིའི་ལས་ཡུན་ནི་ལོ་6་ཡིན་པ་རེད། ཁ་སང་རེས་གཟའ་སྤེན་པའི་གྲོས་ཚོགས་གོང་མའི་འོས་བསྡུའི་ནང་ཕྱིར་འབུད་བྱས་པའི་པ་ཀི་སི་ཐན་གྱི་སྲིད་འཛིན་ཟུར་པ་ན་བབ་ཤ་རི་ལགས་ཀྱི་ཆབ་སྲིད་ཚོགས་པ་PPP་ཞེས་པར་ཞབས་སྟེགས་15་ཐོབ་ནས། ད་ལྟའི་ཆར་ལ་གྲོས་ཚོགས་གོང་མའི་ནང་ལ་འཐུས་མི་མང་ཤོས་ཀྱི་ཆབ་སྲིད་ཚོགས་པ་དེ་ཆགས་ཡོད་འདུག། 1947་ལོ་ལ་རྒྱ་གར་དང་པ་ཀི་སི་ཐན་ལ་དབྱིན་ཇིའི་ལག་ནས་རང་བཙན་རག་པའི་སྐབས། པ་ཀི་སི་ཐན་ནང་དུ་ཡོད་པའི་ཧིན་རྡུའི་མི་རིགས་ཕལ་ཆེ་བ་རྒྱ་གར་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། ལྷག་འཕྲོས་རྣམས་པ་ཀི་སི་ཐན་ནང་ལ་གྲངས་ཉུང་མི་རིགས་ཆགས་ནས་གནས་སྡོད་བྱེད་བཞིན་པ་རེད། གྲངས་ཉུང་མི་རིགས་གཞན་ལྟར་ཁོང་ཚོར་ཡང་གྲངས་མང་ཁ་ཆེའི་མི་རིགས་ལག་ནས་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་བཞིན་ཡིན་འདུག། ཁ་སང་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བའི་ལྕམ་ཀྲིཤ་ན་ཀུ་མར་ལགས་ནི་པ་ཀི་སི་ཐན་ནང་ལ་ཧིན་རྡུའི་མི་རིགས་ཀྱི་ཞིང་པའི་ཁྱིམ་ཚང་ཞིག་ནང་ལ་སྐྱེས་ནས་འཚར་ལོངས་བྱུང་བ་ཞིག་ཡིན་འདུག། ཁོང་གིས་བློ་སྟོབས་ཆེན་པོའི་ངང་ནས་སློབ་གྲྭར་བསྐྱོད་ནས་སློབ་སྦྱོང་གནང་བའི་ཐོག་མཐོ་རིམ་སློབ་གྲྭ་ནས་སློབ་ཐོན་བྱུང་བའི་རྗེས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ནང་ལ་ཕྱག་ལས་གནང་བཞག་རིམ་པས་ཁོང་གིས་Pakistan People Partyའམ། PPPཞེས་པའི་ཆབ་སྲིད་ཚོགས་པའི་ནང་ལ་འཛུལ་ཡོད་པ་དང་། ཆབ་སྲིད་ཚོགས་པ་དེས་སིན་དྷི་ཞིང་ཆེན་ནས་ཁོང་གྲོས་ཚོགས་གོང་མའི་འཐུས་མིའི་འོས་མིར་མིང་འདོན་གནང་བའི་རྗེས། ཁ་ས་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་གནས་ཚུལ་བྱུང་འཕྲལ་ཁོང་གིས། ངས་མུ་མཐུད་ནས་བཙན་གནོན་འོག་ཡོད་པའི་མི་མང་ཚོའི་ཐོབ་ཐང་ཆེད་ལས་ཀ་བྱེད་ཀྱི་ཡིན་ལ། ལྷག་པར་དུ་བུད་མེད་ཀྱི་ནུས་སྟོབས་དང་ཤེས་ཡོན། འཕྲོད་བསྟེན་བཅས་ཀྱི་ཆེད་དུ་གང་ཐུབ་ལས་ཀ་བྱེད་ཀྱི་ཡིན་ཞེས་གསུངས་བཞག་ལྕམ་ཀྲིཤ་ན་ཀུ་མར་ལགས་ཀྱིས་ཟླ་བ་འདིའི་ཟླ་མཇུག་ཏུ་གྲོས་ཚོགས་ཀྱི་འཐུས་མིའི་དམ་འབུལ་དངོས་སུ་ཞུ་རྒྱུ་ཡིན་པའི་གནས་ཚུལ་འདུག་བང་ལ་དེ་ཤི་ནང་གཞོན་སྐྱེས་གསར་འགོད་པ་ཞིག་ལ་གྲི་བརྒྱབ་ནས་བསད་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་རེས་གཟའ་སྤེན་པའི་ཉིན་བང་ལ་དེ་ཤིའི་བྱང་ངོས་ཀྱི་གྲོང་ཁྱེར་སི་ཧལ་ཏི་ནང་ཡོད་པའི་བང་ལ་དེ་ཤིའི་གསར་འགོད་པའམ་རྩོམ་པ་པོ་ཛ་ཧྥར་ཨི་ཝར་ཞུ་བའི་གཞོན་སྐྱེས་མི་སྣ་ཞིག་ལ་གྲི་བརྒྱབ་ནས་བསད་པའི་གནས་ཚུལ་བྱུང་ཡོད་པ་དང་། དེ་ལྟར་བསད་དགོས་པའི་རྒྱུ་མཚན་གཙོ་བོ་ནི་ཁོ་པ་ཁ་ཆེའི་དགྲ་བོར་ངོས་འཛིན་བྱས་ནས་བསད་པ་ཞིག་ཡིན་པ་རེད་ཅེས་བང་ལ་དེ་ཤིའི་གཞུང་འབྲེལ་རྟོག་ཞིབ་པས་དེ་རིང་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་འདུག་རྐྱེན་འདས་སུ་ཕྱིན་པའི་ཨི་ཝར་ནི་བང་ལ་དེ་ཤི་ནང་ཆོས་ལུགས་རིས་མེད་ཀྱི་གནད་དོན་ཐད་རྩོམ་བྲིས་ལ་སོགས་པའི་གང་ཅིའི་ཐད་ནས་ཡུན་རིང་ཁྱབ་བསྒྲགས་གནང་མཁན་གྱི་གཞོན་སྐྱེས་མི་སྣ་ཞིག་ཡིན་པ་རེད། ཁོང་ལ་གྲི་བརྒྱབ་ནས་བསད་པའི་རྗེས་ས་གནས་ཉེན་རྟོག་པས་དོགས་གཞི་ཡོད་པའི་ལོ་ན་21ཡིན་པའི་ཁ་ཆེའི་ཆོས་བྱེད་པ་གཞོན་སྐྱེས་ཧིའུ་སན་ཞུ་བ་ཞིག་འཛིན་བཟུང་བྱས་ནས་ཉེན་རྟོག་པས་རྟོག་ཞིབ་བྱེད་པའི་སྐབས། ཧིའུ་སན་ཡིས་ཁ་ཆེའི་ཆོས་ལུགས་ལ་འགོག་རྒོལ་བྱེད་མཁན་ཚོར་གདོང་ལེན་བྱེད་རྒྱུ་དེ་ནི་ངའི་ལས་འགན་ཡིན་པ་དང་། ཨི་ཝར་ནི་ཁ་ཆེའི་ཆོས་བྱེད་པའི་དགྲ་བོ་རེད་ཅེས་བརྗོད་ཡོད་ལུགས་གནས་ཚུལ་ནང་བཀོད་འདུག་རྒྱ་ནག་དང་ཨ་མི་རི་ཀའི་དབར་ལ་ཚོང་འབྲེལ་རྩོད་པ་སེལ་ཐབས་སུ། སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་མཐོ་གྲས་ཤིག་གིས་རིང་མིན་རྒྱ་ནག་དང་ཨ་མི་རི་ཀའི་གཉིས་ཀྱི་ཆེས་མཐོའི་གྲོས་མོལ་བསྐྱར་གསོ་འབྱུང་ཐབས་སུ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་འཆར་ཡོད་ལུགས་གསུངས་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ཟུར་པ་ཧེང་པོལ་སོན་གྱིས་དབུ་ཁྲིད་པའི་ཚོང་པའི་ལྷན་ཚོགས་སུ། རྒྱ་ནག་གི་དཔལ་འབྱོར་སློབ་སྟོན་པ་ལུའུ་ཡིས་གཏམ་བཤད་གནང་བའི་ནང་། ཁོང་གིས་འབྱུང་འགྱུར་ཟླ་བ་རྗེས་མ་ཤར་བའི་སྐབས། རྒྱ་ནག་གི་དཔལ་འབྱོར་བཅོས་བསྒྱུར་གྱི་འབད་པ་གནང་རྒྱུ་ཡིན་ལུགས་དང་། ཨ་རིའི་གཞུང་གིས་ཚོང་འབྲེལ་བྱ་ཕྱོགས་ཀྱི་དགོས་འདུན་ཇི་ཡོད་གནང་བ་ཡིན་ན། ཕྱོགས་གཉིས་ཀྱི་དབར་ལ་ཛ་དྲག་གི་གནས་སྟངས་ཞི་ཐབས་ཀྱི་འབད་བརྩོན་གནང་རྒྱུ་ཡིན་ལུགས་གསུངས་འདུག་རྒྱ་ནག་གཞུང་གི་དཔལ་འབྱོར་སློབ་སྟོན་པ་ལུའུ་ཡིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆེད་གཏོང་གནང་སྟེ། རྒྱ་ནག་གི་ཚོང་འབྲེལ་བྱ་ཡུལ་ཆེ་ཤོས་སུ་གྱུར་པ་ཨ་མི་རི་ཀ་དང་མཉམ་དུ་ཚོང་འབྲེལ་རྩོད་གླེང་སེལ་ཐབས་གནང་བཞིན་པ་དེ་ལྟར་ཡང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན། དྭངས་ལྕགས་དང་ཧ་ཡང་གཉིས་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་གསལ་བསྒྲགས་གནང་བ་ལྟར། ཡུལ་གྲུ་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་རྩོད་གླེང་དེ་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་འདུག། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། སུད་སི་བོད་མིའི་ས་གནས་གྲོས་ཚོགས་ཀྱི་འཐུས་མི་གསར་པ་རྣམས་ཀྱིས་ཉིན་གཉིས་རིང་གི་ལྷན་ཚོགས་ཐོག་ཚོགས་གཙོ་ཚོགས་གཞོན་གསར་པ་འདེམས་སྒྲུག་དང་དམ་འབུལ་བཞེས་ཕྱོགས་སྐོར་ལ། ས་གནས་ཁྲིམས་ཞིབ་པ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱིས་བཙན་བྱོལ་བོད་མིའི་ཁྲིམས་ཡིག་སྒྲིག་གཞི་གཞིར་བཟུང་ལག་བསྟར་དགོས་པའི་ལམ་སྟོན་གནང་བའི་སྐོར་ས་གནས་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་མཛད་པའི་བཅའ་ཁྲིམས་ལེའུ་བདུན་པའི་དགོངས་དོན་གཞིར་བཟུང་སུད་སི་ས་གནས་སུ་བཙུགས་པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་གསར་པ་རྣམས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་སུད་སི་བོད་རིགས་མི་མང་གི་སྤྱི་ཁང་གི་ནང་ས་གནས་འོས་བསྡུ་ལྷན་ཁང་གི་གོ་སྒྲིག་འོག་སྤྱི་ཟླ་3པའི་ཚེས་3དང་4ཉིན་ལྷན་འཛོམས་ཀྱིས་ཚོགས་གཙོ་ཚོགས་གཞོན་འོས་འདེམས་དང་དམ་འབུལ་མ་གནང་གི་གོང་ས་གནས་ཁྲིམས་ཞིབ་པ་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་བཅའ་ཁྲིམས་དང་སྒྲིག་གཞི་ལ་བརྟེན་ནས་ལས་དོན་གནང་དགོས་པའི་ལམ་སྟོན་མཛད་སོང་། དེ་ཡིན་དུས་ཁྲིམས་སྒྲིག་གཞི་དེ་མ་ཤེས་པས་ན་ག་འདྲས་ཀྱི་འགྲོ་དགོས་ཡིན་མིན་ག་བ་ལ་ཐུག་དགོས་ཡིན་མིན་དེ་ཧ་མ་གོ་གནས་སྟངས་ཏན་ཏན་ཡོང་གི་རེད་བསམ་འདུག་དེ་འདྲས་སོང་ཙང་ས་གནས་འཐུས་མི་གི་ཚོགས་འདུ་ཚོགས་པའི་སྐབས་ལ་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་རྦད་དེ་ལོགས་ཀ་བཞེས་གནང་དགོས་རེད། འཆམ་ཐོན་མཁན་ཅིག་ཡིན་པས་ན་ཞྭ་ནག་གི་འཆམ་ཐོན་དུས་ཞྭ་ནག་གི་ཆས་གོས་གོན་ནས་ཞྭ་ནག་གི་འཆམ་འཁྲབ་ཀྱི་རེད། ཤ་བའི་འཆམ་ཡིན་ན་ཤ་བ་རང་འཁྲབ་ཀྱི་རེད། དུར་བདག་ཡིན་ན་དུར་བདག་རང་བྱས་ནས་ཁོ་ཟུར་དུ་ཐོན་དགོས་རེད་བ། མི་གཅིག་ལ་ཡ་འཆམ་གོས་གསུམ་གོན་ནས་འཁྲབ་སྟངས་ལོགས་ཀ་ལ་ཐོན་པ་ནང་བཞིན་གྱི་ལྷན་རྒྱས་ཚོས་ཀྱི་འདི་འགན་འཁྱེར་བའི་འགན་གཉིས་ཡོད་རེད། ས་གནས་འཐུས་མི་གི་འགན་དེ་ག་འདྲས་སེ་འཁྱེར་དགོས་འདུག་བོད་རིགས་མི་མང་གི་འཐུས་མི་ཡིན་པའི་འགན་དེ་ག་འདྲས་སེ་འཁྱེར་དགོས་འདུག་དེ་གཉིས་དེ་ཁ་དང་ཁ་སྤུ་དབྱེ་ཆེ་བ། གསར་དུ་འོས་འདེམས་བྱུང་བའི་འཐུས་མི་རྣམས་ནས་ལོ་གསུམ་གྱི་རིང་ཆོས་ལུགས་མེད་པར་སྤྱི་དོན་གྱི་ཆེད་ཕྱར་གྲུ་མཉམ་འདེགས་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམ་དགོས་པའི་ལམ་སྟོན་གནང་བའི་རྗེས། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ནོར་བུ་ལགས་དང་ཕུན་ཚོགས་ལགས་ནས་ས་གནས་ཁྲིམས་ཞིབ་པའི་སྐུ་མདུན་དུ་དེ་ལྟར་དམ་བཅའ་འབུལ་གནང་མཛད་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་ས་འཐུས་ཚོགས་གཙོའི་ལས་ཁུར་ ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དམ་བཅའ་འབུལ་གནང་མཛད་པའི་རྗེས་འཐུས་མི་ཚང་མས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སིལ་སྣ་སྒྲེང་བའི་མཇལ་དར་ཕུལ་ཏེ་ཚང་མ་བཞུགས་གྲལ་ལ་འཁོད་མཚམས་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མེ་ལྕེ་ཀརྨ་ཡེ་ཤེས་མཆོག་ནས་འཐུས་མི་ཚོར་འཚམས་འདྲི་དང་བཅས་དེ་ལྟར་གསུངས་སོང་། དོན་གཅོད་དང་དྲུང་ཆེ་དང་རྩིས་པ་དང་མི་ཉུང་ཤས་ཤིག་ཡོད་མ་རེད། ད་དེ་གའི་ནང་ད་ལྟ་ཕྱག་རོགས་གནང་མཁན་དང་མཐུན་འགྱུར་སྦྱར་མཁན་དེ་ནི་འདི་ཁུལ་ལ་ཡོད་པའི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ་ཚང་མ་ཆ་བགོས་ཀྱི་བརྩམས་པ་ལ་རྣམ་པ་ཚང་མ་དེ་རིང་དེ་ཨ་ནི་འོས་བསྡུ་བྱས་འདུག་ཕེབས་པ་དེ་ལ་ཡང་དཔེ་མི་སྲིད་ངས་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་དང་ལྷག་པར་དུ་ཡང་ས་གནས་འཐུས་མི་གི་ལས་དོན་འདི་ཨ་ནི་བཅའ་ཁྲིམས་ནས་བསྐུར་བའི་གི་ས་གནས་འཐུས་མི་ཚོགས་འདུ་འདི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡ་གྱལ་གྱི་སྡེ་ཚན་ཅིག་ཆགས་ཀྱི་ཡོད་སོང་ཙང་འདི་ཡང་ཁྲིམས་དང་ཐོག་ནས་ལས་དོན་བྱེད་དགོས། སུད་སི་ནང་ལས་བྲེལ་ཆེན་པོ་ཡིན་ཀྱང་འཐུས་མི་རྣམས་ནས་སྤྱི་དོན་གྱི་ཆེད་དགོངས་པ་ཆེ་བཞེས་ཀྱིས་ལོ་གསུམ་གྱི་རིང་རྒྱབ་མདུན་ངོ་ལྐོག་མེད་པར་ལས་དོན་གནང་རྒྱུའི་དམ་བཅའ་འབུལ་གནང་མཛད་པ་བཞིན་ས་གནས་གྲོས་ཚོགས་ཀྱི་ལས་དོན་ཚང་མ་བཅའ་ཁྲིམས་ཀྱི་དགོངས་དོན་ལྟར་གནང་དགོས་དུས་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བོད་མིའི་སྒྲིག་འཛུགས་ཀྱི་ཕྱག་མགྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་གྱི་འབུལ་འབབ་སུད་སི་ནང་ནས་འབུལ་མཁན་ཤིན་ཏུ་ཡག་པོ་འདུག་ད་དུང་ཡར་རྒྱས་ལ་མཐའ་མེད་པ་ཡིན་ཙང་འཐུས་མི་རྣམས་ནས་འབད་བརྩོན་གནང་རོགས་ཅེས་དང་། མཇུག་ཏུ་གུས་པ་གསར་འགོད་པས་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ནོར་བུ་ལགས་མཇལ་ཏེ་ཚོགས་གཙོར་འོས་འདེམས་བྱུང་བར་ཚོར་བ་ཇི་བྱུང་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འཆར་གཞི་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ཚོར་བ་ཟེར་དམིགས་བསལ་ཚོར་བ་ཟེར་ག་མི་འདུག་ཡིན་ནའི་ད་དེ་སོ་སོ་བི་གའི་ད་ལྟ་སྟངས་འདྲ་བོ་དེ་ཕྱོགས་གཅིག་ནས་བི་གའི་སྤྱི་ཚོགས་ནང་དེ་ཕན་ཐོགས་རེད། ད་བི་གའི་ཞབས་ཕྱི་འདྲ་བོ་ཞུ་ཡས་ཀྱི་གོ་སྐབས་ཅིག་དེ་བཞིན་ཚོགས་གཞོན་ཕུན་ཚོགས་ལགས་སུའང་ཕྱོགས་མཚུངས་བཀའ་འདྲི་ཞུས་པའི་བཀའ་ལན་དུ། མང་པོས་མང་གཙོ་གི་འགྲོ་སྟངས་གོ་འདིར་བ། ཨ་ནི་མང་གཙོ་གི་དེ་ལྟ་བ་དེ་ཤུགས་ཆེན་པོ་ཞིག་ཐོན་སོང་། ཁ་ཡང་འདོད་ཞིག་བླུག་ཡང་འདོད་ཞིག་བླུག་ཨ་ནི་ཞུ་ལ། འཐུས་མི་གསར་རྙིང་རྩིས་སྤྲོད་མ་གནང་གི་གོང་ཉམས་མྱོང་ཅན་གྱི་ལས་ཐོག་ཚོགས་གཙོ་ཚོགས་གཞོན་རྣམས་དང་ཕན་ཚུན་དགོངས་འཆར་སྤེལ་རེས་གནང་པའི་རྨང་གཞིའི་འོག་རྒྱུན་ལས་གསར་པ་འོས་འདེམས་ཀྱིས་རིམ་པས་འཆར་འགོད་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་གཞིས་ཁོངས་སུ་བཙུགས་པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་ནི་ས་གནས་གྲོས་ཚོགས་གཞན་དང་མ་འདྲ་བར་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་སུད་སི་ནང་ལེགས་ལྡན་ཤེལ་གྲངས་བོད་རིགས་མི་མང་གི་འཐུས་མི། རང་བདེན་ཚོགས་ཆུང་གི་འཐུས་མི་བཅས་མི་གཅིག་གི་ལས་འགན་གསུམ་འཁུར་དགོས་པའི་དབང་གིས་ལས་འགན་ལྗིད་པོ་ཡོད་པའི་རྐྱེན་པས་སྐབས་རེ་འཐུས་མི་འོས་འདེམས་མ་ཐུབ་པའི་དཀའ་ངལ་ཡོད་ཀྱང་། ཐེངས་འདིའི་འོས་བསྡུའི་བརྒྱུད་རིམ་གྱི་ཁྲོད་དཀའ་ངལ་འཕྲད་དེ་འཐུས་མི་འོས་འདེམས་བྱེད་མ་ཐུབ་པའི་གནས་ཚུལ་རིགས་བྱུང་མི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ནས་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གནའ་སྲོལ་གྱི་རིག་གཞུང་ལྟེ་གནས་ཁང་གི་དམངས་ཁྲོད་མདུན་སྐྱོད་ཞེས་པའི་ལས་རིམ་གསར་པ་ཞིག་དབུ་འཛུགས་ཀྱི་མཛད་སྒོའི་ཐོག་བོད་མི་དང་བོད་རིགས་ཀྱི་རིག་གཞུང་སྒྱུ་རྩལ་རྣམས་མཉམ་ཞུགས་གནང་བཅུག་ཡོད་པའི་གནས་ཚུལ་འདུག་དེའི་སྐོར་ལ་ཀེ་ལི་ཧྥོར་ནི་ཡ་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེའི་གནའ་སྲོལ་རིག་གཞུང་གི་ལྟེ་གནས་ཁང་གིས་དམངས་ཁྲོད་མདུན་སྐྱོད་ཅེས་པའི་ལས་རིམ་གསར་པ་ཞིག་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མི་དང་བོད་རིགས་སྒྱུ་རྩལ་བས་མཉམ་ཞུགས་གནང་བཞག་གང་ལྟར་ད་ཕྱི་རྒྱལ་ལུང་པ་རོ་མིའི་ལུང་པར་སླེབས་ནས་ད་སོ་སོའི་རིག་གཞུང་ད་དེ་ངོ་སྤྲོད་བྱས་ད་ཁྱབ་བྱེད་ཐུབ་པ་དེ་དངོས་གནས་དགའ་བོ་ཞེ་དྲག་བྱུང་སོང་། དེ་ཡང་ཨ་མི་རི་ཀའི་ནུབ་བྱང་ཝ་ཤིང་ཊོན་མངའ་སྡེའི་སི་ཨེ་ཊལ་གྲོང་ཁྱེར་ནང་དུ་རེས་གཟའ་སྤེན་པའི་ཉིན་གུང་Folk Forward་ཞེས་པའི་དམངས་ཁྲོད་མདུན་སྐྱོད་ཅེས་པའི་ལས་རིམ་གྱི་མིང་བྱང་འོག་མངའ་སྡེའི་གནའ་སྲོལ་རིག་གཞུང་གི་ལྟེ་གནས་ཁང་ཞིག་དབུ་འབྱེད་ཀྱི་དགའ་སྟོན་མཛད་སྒོ་ཞིག་ཚོགས་ཡོད་པའི་སྐབས། ཨ་མི་རི་ཀའི་ནང་གི་མི་རིགས་དང་རིག་གཞུང་འདྲ་མིན་གྱི་སྒྱུ་རྩལ་བ་དང་ས་གནས་ཡུལ་མི་བཅས་བརྒྱ་ཕྲག་བརྒལ་བ་ཞིག་Impact Hub་ཞེས་པའི་ས་ཚིགས་སུ་འདུ་འཛོམས་ཀྱིས་རིག་གཞུང་འདྲ་མིན་གྱི་གཞས་སྣ་ལ་རོལ་ནས་སྲུང་བརྩི་གནང་བ་དང་། སྐབས་དེར་བོད་གཞུང་ཟློས་གར་གྱི་ཚོགས་མི་ཟུར་པ་ལྷ་རིས་གྲགས་པ་ལགས་ཀྱིས་བཀྲ་ཤིས་ཞོལ་པ་དང་སྒྲ་སྙན་ཞབས་བྲོ། དེ་བཞིན་བོད་ཀྱི་ལྷ་མོའི་རྣམ་ཐར་བཅས་དབྱངས་དུ་གྱེར་ནས་མཛད་སྒོ་དེ་དབུ་འཛུགས་གནང་བཞག་དེ་ཡང་ཝ་ཤིང་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བསོད་ནམས་ལགས་ཀྱིས་གསུང་ཡག་ལ། མཛད་སྒོ་སྒོ་འབྱེད་ཀྱི་འཁྲབ་སྟོན་དང་པོ་དེ་ཨ་ནི་ད་ལྟ་ང་ཚོ་ལྷ་རིས་ལགས་ལ་འཁྲབ་སྟོན་བྱུང་ཡ་བྱུང་སོང་བ། སོ་དེ་རྟེན་འབྲེལ་རེ་ཅིག་བཟང་པོ་རེ་བྱུང་སོང་བསམ། འཁྲབ་སྟོན་སྣ་ཁ་མ་འདྲ་བ་གསུམ་རེ་ཅིག་ལྷ་རིས་ལགས་གནང་བ་དེ་ལ་ཚང་མ་དགའ་པོ་ཞེ་པོ་བྱས་སོང་། ད་འགའ་ཤས་ད་ཧང་སང་སང་སྤུ་གུ་ཆུང་ཆུང་དེ་གས་ཡི་གེ་སྒྲ་སྙན་ཞབས་བྲོ་འཁྲབ་པ་ག་ལ་ཕྱི་ལོགས་བ་དེ་ལ་མཉམ་དུ་འཁྲབ་བྱས་དགའ་པོ་ཞེ་པོ་བྱུང་ད། སྐབས་དེར་ལྟེ་གནས་ཁང་གི་འབྲེལ་ཡོད་ལས་བྱེད་ཁྲིས་ཊིན་ལགས་ཀྱིས་ད་རེས་བོད་མིའི་མཉམ་ཞུགས་གནང་བར་དགའ་སྣང་གནང་གི་ཡོད་པའི་སྐོར། བོད་རིགས་སྒྱུ་རྩལ་བ་ལྷ་རིས་གྲགས་པ་ལགས་ཀྱིས་བཀའ་མོལ་གྱི་འབྱུང་འཕྲོས་ཁག་ང་ཚོར་ངོ་སྤྲོད་གནང་ཡག་ལ། ད་རེས་ཚང་མ་དེ་ལ་མོ་ར་ལས་ཞུ་འདོད་བྱུང་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་ད་མུ་མཐུད་ནས་ནས་ད་ང་རང་གཅིག་པོ་གི་དོན་དག་མ་རེད། ད་ང་རང་བོད་པའི་དོན་དག་འགྲོ་བ་ཞིག་ས་ཆ་ད་དེ་ལས་གཞན་པ་དེ་ལས་ཡོང་སྲིད་ཀྱི་རེད། སྐུ་མཁྱེན་མཉམ་ཞུགས་བྱས་རུང་ང་དཔེ་དགའ་པོ་ཡོང་ས་རེད། ཨེ་འདྲ་ཚང་མ་དེ་ལ་ཨེ་འདྲ་ཞུ་ཡས་བྱུང་སོང་། མོ་རང་ཡིན་པ་ཡིན་ནའི་ད་ད་ལྟ་དེ་ཕལ་ཆེར་ང་ཚོ་ཐེངས་མ་དང་པོ་ཆགས་བསྡད་ཡོད། ད་ལྟའི་It's just a beginning ཟེར་བ་ཁོ་རང་གིས་ད་འདི་ལབ་དུས་ཙམ་པ་རྗེས་མ་མ་འོངས་པ་ཡང་བསྐྱར་ཡོང་ཡ་ལྷག་ཡོད་པ་ཞིག་སྤྱིར་དམངས་ཁྲོད་མདུན་སྐྱོད་ཀྱི་ལས་རིམ་དེའི་ནང་དུ་ས་གནས་སུ་མི་རིགས་རིག་གཞུང་འདྲ་མིན་ཡོད་པའི་ནང་ནས་ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀའི་མི་རིགས་སོགས་མི་རིགས་སྣ་མང་གི་རིག་གཞུང་ཁྱབ་གདལ་གཏོང་བའི་སྡིངས་ཆ་ཞིག་དང་། སྒྱུ་རྩལ་བ་ཕན་ཚུན་དབར་ལ་ངོ་སྤྲོད་དང་མཐུན་ལམ་མཉམ་འབྲེལ་གྱི་ཆེད་དུ་དམིགས་ནས་བཙུགས་པ་ཞིག་རེད་འདུག་ཅེས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བསོད་ནམས་ལགས་ཀྱིས་མུ་མཐུད་གསུང་ཡག་ལ། རིག་གཞུང་ཕྱུག་པོ་དེ་གའི་ཕུགས་རྒྱང་རིང་པོ་ལེན་ཡས་ཀྱི་ད་ཐབས་ཤེས་ལབ་ནའི་རེད། རིག་གཞུང་འདི་གའི་ད་ལྟ་གཞོན་པ་ཚོ་ལ་སྦྱང་ཡས་ཀྱི་གོ་སྐབས་ཡིན་ནའི་རེད་ལ། དེ་འདྲའི་གི་ཨ་ཚོགས་ར་ལས་འགན་ཞིག་འཁྲི་ཡོད་རེད། སྤྱིར་ཝ་ཤིང་ཏོན་སྒྱུ་རྩལ་གྱི་རིག་གཞུང་ལྟེ་གནས་ཁང་དེའི་ངོས་ནས་རྒྱུན་དུ་བོད་མིའི་རིག་གཞུང་ཁྱབ་གདལ་གྱི་ཐོག་ལ་དོ་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་སུ་ཡིན་པ་རེད། ཡང་ལྷོ་ཀ་ལི་ཧྥོར་ནི་ཡ་ནང་དུ་རྟེན་གཞི་བྱས་པའི་University of California Santa Barbara ཞེས་སྙན་གྲགས་ཆེ་བའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ད་ལྟའི་སློབ་ཕྲུག་དང་ཨོག་སི་ཕོརޑ་གྱི་སློབ་མ་ཟུར་པ་ཀི་རན་མུ་ཁར་ཇི་ལགས་ཀྱིས་གདན་ཞུ་གནང་བ་ལྟར། ཁུལ་དེར་གནས་བཞུགས་ཐེ་བོ་སྤྲུལ་སྐུ་མཆོག་ནས་རིང་མིན་ཚེས་ལ་ཉེ་བའི་བོད་མིའི་སྒེར་ལངས་ཀྱི་དུས་དྲན་བརྗོད་གཞི་དང་འབྲེལ་བ་ཡོད་པའི་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་སན་ཊ་བར་བྷ་ར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་40་ཙམ་ལ་རེས་གཟའ་སྤེན་པའི་ཉིན་གཏམ་བཤད་གནང་བའི་ལས་རིམ་ཞིག་གོ་སྒྲིག་བྱུང་བཞག་དེ་ཡང་རིན་པོ་ཆེ་མཆོག་གིས་ས་གནས་ནས་ང་ཚོར་ཞལ་པར་བརྒྱུད་ངོ་སྤྲོད་གནང་ཡག་ལ། སན་ཊ་བར་བྷ་ར་གི་ད་མཐོ་རིམ་སློབ་གྲྭ་ལ་ཡ་དེ་ནས་དེ་ང་ཚོ་སློབ་ཕྲུག་ཕྲུ་གུ་40་ཙམ་ཕེབས་སོང་། ཁོ་རང་ཚོ་ལ་དམིགས་བསལ་གྱི་ང་ཚོ་གི་དེ་རིང་གི་དེ་གཙོ་བོ་དེ་གསུམ་བཅུའི་དུས་དྲན་དང་བོད་ནང་ད་ལྟ་བར་དུ་རྒྱ་མི་གི་བཙན་དབང་ལ་དེ་གི་ཐོག་ལ་གནོན་ཤུགས་ཐོག་ནས་དཀའ་ངལ་ད་ལྟ་ག་འདྲ་མྱངས་ཀྱི་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཡ་སྐད་ཆ་ཆུ་ཚོད་1་སྐད་ཆ་བཤད་བྱུང་། ཨ་ནི་དྲི་བ་དྲིས་ལན་ཆུ་ཚོད་ཕྱེད་ཀ་ཙམ་བྱས་བྱས། ཁྱོན་བསྡོམས་ཆུ་ཚོད་1་དང་ཕྱེད་ཀ་དེ་འདྲ་བྱས་བྱས་ཞེ་དྲག་ཡག་པོ་ཆགས་བྱུང་སོང་། སློབ་གྲྭ་ཕྲུ་གུ་དང་ཏོག་ཞེ་དྲག་ཧ་ལས་པའི་གི་དོ་སྣང་ཆེན་པོ་དང་། སློབ་གྲྭ་ཕྲུ་གུ་ཡང་པའི་མི་རིགས་འདྲ་མི་འདྲ་མང་པོ་ཅིག་ཕེབས་བྱས་ནི་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། ལས་རིམ་གོ་སྒྲིག་གནང་མཁན་ཀི་རན་མུ་ཁར་ཇི་ལགས་ནི་བོད་དོན་ཐོག་ལ་ཐུགས་སྣང་ཡོད་མཁན་ཙམ་དུ་མ་ཟད། ཁོང་གི་ནང་མི་དང་མེས་པོ་རྣམས་ཀྱི་ངོས་ནས་ཀྱང་བོད་དོན་ཐོག་ལ་ཐུགས་སྣང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཞིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་དེའི་བར་ལ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བདེ་སྨོན་བློ་གྲོས་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྐུ་ཐོག་གོང་མའི་གཟིམ་ཆུང་དུ་དེ་རིང་དངོས་སུ་གདན་འདྲེན་ཞུས་གནང་ཡོད་པ་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་བདེ་སྨོན་བློ་གྲོས་རིན་པོ་ཆེ་ཕྱི་ལོ་2014་ལོར་དགུང་གྲངས་86་ལ་ཕེབས་པའི་སྐབས་དགོངས་པ་རྫོགས་གནང་ཡོད་ན་ཡང་། བདེ་སྨོན་ཁམས་ཚན་གྱི་ཡང་སྲིད་གསོལ་འདེབས་སྨོན་ལམ་ཞུས་པ་བཞིན། རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པའི་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་རྟགས་ཕུལ་བ་གཞིར་བཟུང་། བདེ་སྨོན་བློ་གྲོས་རིན་པོ་ཆེ་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ལྟ་དགུང་གྲངས་2་ལ་ཕེབས་ཀྱི་ཡོད་པ་རེད། རྒྱ་ནག་གིས་འདས་པའི་ལོ་ཁ་ཤས་ནང་ལ་དྲག་པོའི་དམག་མིའི་སྔོན་རྩིས་ཀྱི་སྤར་ཆ་རན་པོ་ཞིག་གནང་དགོས་དོན་དེ་ནི། དེ་སྔའི་སྔོན་རྩིས་མི་འདང་བ་རྣམས་ཁ་སྐོང་ཡོང་ཆེད་ཡིན་པ་དང་། དེ་བཞིན་རྒྱ་ནག་གི་དམག་མིས་སུ་ཞིག་ལའང་ཉེན་ཚབས་བཟོ་གི་མ་རེད་ཞེས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་དེ་རིང་རེས་གཟའ་ཉི་མའི་ཉིན་གསུངས་འདུག་ལ། དེ་ནི། འདི་ལོའི་བདེ་སྲུང་སྔོན་རྩིས་གསལ་བསྒྲགས་མ་གནང་བའི་གོང་གཏམ་བཤད་གནང་བ་ཞིག་ཡིན་ལུགས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐད་བཀའ་གྲོས་ཡོང་རྒྱུར། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་ཀོ་རི་ཡའི་བདེ་འཇགས་ལས་ཁང་གི་གནད་ཡོད་མི་སྣ་ཞིག་གིས་གཙོ་ཁྲིད་གནང་རྒྱུའི་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་ཞིག་བྱང་ཀོ་རི་ཡའི་ནང་ཆེད་གཏོང་གནང་རྒྱུ་ཡིན་པ་རེད་འདུག་ཧིན་རྡུའི་གྲངས་ཉུང་མི་རིགས་ཀྱི་བུད་མེད་ཞིག་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་ཡོད་པ་དང་། དེ་ནི་པ་ཀི་སི་ཐན་གྱི་ལོ་རྒྱུས་ནང་ལ་ཧིན་རྡུའི་བུད་མེད་ཞིག་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བ་ཐོག་མ་དེ་ཡིན་འདུག་ལ། ཁ་སང་རེས་གཟའ་སྤེན་པའི་འོས་བསྡུའི་ནང་ལ་ཧིན་རྡུའི་བུད་མེད་ཀྲིཤ་ན་ཀུ་མར་ལགས་ཀྱིས་ཁོང་གི་ཁ་གཏད་ཏཱ་ལི་བན་དང་འབྲེལ་བ་ཡོད་པའི་ཁ་ཆེའི་ཆོས་དཔོན་ཞིག་ལ་ཕམ་ཉེས་བཏང་ནས་ཁོང་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བའི་གནས་ཚུལ་འདུག་བང་ལ་དེ་ཤི་ནང་གཞོན་སྐྱེས་གསར་འགོད་པ་ཞིག་ལ་གྲི་བརྒྱབ་ནས་བསད་ཡོད་པའི་གནས་ཚུལ་འདུག་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་དབར་ལ་ཚོང་འབྲེལ་རྩོད་པ་སེལ་ཐབས་སུ་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་མཐོ་གྲས་ཤིག་གིས་རིང་མིན་རྒྱ་ནག་དང་ཨ་མི་རི་ཀའི་གི་ཆེས་མཐོའི་དཔོན་རིགས་ཀྱི་དབར་ལ་གྲོས་མོལ་བསྐྱར་གསོ་འབྱུང་ཐབས་སུ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་རྒྱུའི་འཆར་གཞི་ཡོད་ལུགས་ཁོང་གིས་གསུངས་གནང་བཞག་གསན་རྣམ་ཚོ། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་ནས་ང་ཚོས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་ཞེས་པའི་ལེ་ཚན་འདི་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། ཐ་མག་དང་ཉལ་ཐག་གིས་མིའི་ལུས་སེམས་གཉིས་ལ་ཡང་གནོད་འཚེ་ག་འདྲས་བཟོ་གི་ཡོད་མེད་ཐོག་དང་། ཐ་མག་དང་ཉལ་ཐག་སྔོན་འགོག་བྱེད་སྟངས། ཐ་མག་དང་ཉལ་ཐག་རྐྱང་ལང་ཤོར་བའི་མི་ཚོ་ཡང་ག་འདྲས་བྱས་བྱས་སྨན་བཅོས་བྱེད་སྟངས་སོགས་ཐད་ལ་ཡང་ཨ་མི་རི་ཀའི་མངའ་སྡེ་མེ་ནི་སོ་ཊ་ནང་ལ་ཡང་ཡོད་པའི་སྨན་པ་ཌོག་ཊར་བློ་བཟང་གྲགས་བཟང་ལགས་དང་། ཆང་རག་དང་ཐ་མག་ལང་ཤོར་གྱི་མི་སྣ་ལ་ཡང་སེམས་ཁམས་ཀྱི་ཐད་ལ་ཡང་ཆེད་ལས་ཀྱི་ཐོག་ནས་སློབ་སྟོན་གནང་མཁན་ཆེད་ལས་པ་བསྟན་འཛིན་སྒྲོན་གསལ་ལགས་རྣམ་གཉིས་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་གི་ཡིན། བྱས་ཙང་ང་ཚོའི་ཌོག་ཊར་བློ་བཟང་གྲགས་བཟང་ལགས་དང་ཆེད་ལས་པ་བསྟན་འཛིན་སྒྲོན་གསལ་ལགས་རྣམ་པ་གཉིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ནང་ལ་ཕེབས་པ་གནང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་པ་གཉིས། སྔོན་ལ་ཡ་ཌོག་ཊར་བློ་བཟང་གྲགས་བཟང་ལགས་ཀྱིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདིའི་ནང་ལ་ཡ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ངའི་མིང་ལ་བློ་བཟང་གྲགས་བཟང་ཡིན། ཨ་ནི་ང་བལ་ཡུལ་ནས་ཡིན། ཨ་ནི་ཧའི་སི་ཀུལ་དང་ཨ་ནི་ཨན་ཌར་གྷ་རེ་ཇུ་ཨེཊ་མི་ནི་སོ་ཊ་ནང་ལོགས་ཕྱིན་བྱས། ཨ་ནི་ད་མེ་ཌི་ཀལ་སི་ཀུལ་འདི་ང་ཇོར་ཇི་ཊའུན་ཡུ་ནི་ཝར་སི་ཊི་ཝ་ཤིང་ཊོན་ཌི་སི་ལ་ཕྱིན་བྱས། ཨ་ནི་འདི་རྗེས་ནས་ང་ཚོ་སྨན་པ་གི་ཊེ་ནིང་འདི་ཌན་བྷི་རི་ཧོ་སི་པི་ཊལ་འོན་འདི་ཀོ་ནེ་ཊི་ཀཊ་ལ་ཡོད་རེད། འོན་འདི་ཡེལ་སློབ་གྲྭ་ཆེན་པོ་གི་ཁོངས་གཏོགས་འདྲ་བོ་ཅིག་རེད། Yale University Medical School ཡང་དེ་ལས་ང་ནམ་རྒྱུན་ཨིན་ཊར་ནལ་མེ་ཌི་སིན་གྱི་ལོ་3་ཊེ་ནིང་བྱེད་བྱས། ད་ལྟ་སྨན་པ་ཐོན་ཚར་ནས་ཨ་ནི་ནོར་ཐི་མེ་མོ་རི་ཡལ་ང་ཚོ་མི་ནི་སོ་ཊ་ནང་ལོགས་སྨན་ཁང་ནང་ལོགས་ལ་ཨ་ནི་ཧོ་སི་པི་ཊ་ལིསི་ཊི་བྱས་ནས་ལས་ཀ་བྱེད་ཀྱི་ཡོད། ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་ཐ་མག་དང་ད་ག་ནང་བཞིན་པའི་ཆང་རག་ལ་སོགས་པ་དེ་འདྲའི་གི་ཨ་ནི་རྐྱང་ལང་ཤོར་བའི་མི་ལ་ཡ་སེམས་ཁམས་ཀྱི་ཐོག་ནས་ཆེད་ལས་སློབ་སྟོན་གནང་མཁན་ང་ཚོའི་བསྟན་འཛིན་སྒྲོན་གསལ་ལགས་ཀྱིས་དེའི་གོང་གི་བགྲོ་གླེང་ནང་ལོགས་ལ་ཡིན་ནའི་ང་ཚོས་ཅིག་ཞུས་ཚར་བ་རེད་དེ། ཡིན་ནའི་ལས་ད་རེས་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ངའི་མིང་ལ་བསྟན་འཛིན་སྒྲོན་གསལ་བསྟན་སྒྲོན་ཡིན། ང་དེ་མཐོ་རིམ་སློབ་གྲྭ་ས་གནས་མི་ནི་སོ་ཊ་བྱེད་བཞིན་པ་ཡིན། ཨ་ནི་ང་ས་གནས་མི་ནི་སོ་ཊ་ནས་ལག་འཁྱེར་ཡོད་ཞུ་ཡ་ཡིན། དེ་ད་ལྟ་དེ་ཨ་རག་ལང་ཤོར་དང་བཟི་སྨན་ལང་ཤོར་ལ་ཡ་སློབ་གསོ་བཏང་ཡ་ལ་དེ་2010་ནས་ལག་འཁྱེར་དེ་བྱས་ནས་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་ལས་ཀ་བྱེད་ས་དེ་ལ་ཡ་ཨིན་པེ་ཤེན་ཊི་ཊ੍ރི་ཊི་མེན་ཊི་ཡིན། ཕོ་རྒྱས་མི་རྒན་པ་ལོ་18་སྒང་ལ་ཡ་འོན་དེ་འདྲ་ཅིག་ནང་ལ་ལས་ཀ་བྱེད་བཞིན་པ་ཡིན། ད་ལྟ་དེ་ང་ཚོའི་ཨིན་པེ་ཤེན་ཊི་ཊ੍ރི་ཊི་མེན་ཊི་དེ་ཨ་རག་ལང་ཤོར་བྱས། བཟི་སྨན་ལང་ཤོར་ཨེ་ཌིག་ཤན་བྱས། ཨ་ནི་མེན་ཊལ་ཧེལ་ཐི་སེམས་ཀྱི་འཕྲོད་བསྟེན་ལ་དེ་གཉིས་ཆ་ལ་ཡ་སྨན་བཅོས་བྱེད་ས་ཅིག་ལ་འོ་དེ་འདྲ་ཅིག་ལ་ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་གཉིས་ཨ་ནི་ང་ཚོའི་བགྲོ་གླེང་གི་ལེ་ཚན་དེ་ནང་ལ་ཡ་ཨ་ནི་ད་རིང་རྐང་བཙུགས་ནས་གདན་འདྲེན་ཞུས་པ་ཡིན། དེང་སང་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔལ་འབྱོར་གྱི་གནས་སྟངས་དང་འཚོ་བའི་ཆུ་ཚད་དེ་དེ་སྔ་དང་བསྡུར་བ་ཡིན་ན་ད་ཞེ་དྲག་ཡག་ཕྱིན་ཡོད་རེད་ལ། ཤེས་ཡོན་གྱི་ཆུ་ཚད་ཡིན་ནའི་ཁྱོན་ཡོངས་ནས་ཆ་བཞག་པ་ཡིན་ན་ན་གཞོན་པ་ཡིན་ནའི་ཨ་ནི་མང་པོ་ཞེ་དྲག་ཐོན་ཡོད་རེད། ད་དཔེར་ན་ཆ་བཞག་ན་ཁྱེད་རང་གཉིས་ཆ་བཞག་ཡིན་ནའི་ད་ན་གཞོན་གྱི་སྟེང་ནས་ག་སོག་རེད། སློབ་སྦྱོང་ཡག་པོ་གནང་བྱས་ཨ་ནི་ཆེད་ལས་ཀྱི་སློབ་སྦྱོང་གནང་བྱས་དེ་ནང་བཞིན་རེད། བྱས་ཙང་དཔལ་འབྱོར་ཡར་རྒྱས་ཕྱིན་པ་དེས་ཉིན་རེའི་དགོས་མཁོའི་འགྲོ་སོང་གཏོང་ཡག་ཐད་ལ་ཡིན་ནའི་དཀའ་ངལ་མེད་པ་ཆགས་བྱས། ཕ་མ་ཚོས་ཕྲུ་གུའི་སློབ་སྦྱོང་གི་དགོས་མཁོ་ལ་ཡང་འགྲོ་སོང་བཏང་གནང་ཡག་དང་། ད་དུང་ཕྲུ་གུ་ཚོའི་ལག་པར་ཡང་ཕ་མ་ཚོས་དཀའ་ལས་བརྒྱབ་པའི་དངུལ་མང་པོ་སྤྲད་གནང་གི་ཡོད་རེད། བྱས་ཙང་བློ་ཕངས་པ་ཅིག་ལ་ཡང་སློབ་ཕྲུག་དང་ན་གཞོན་འགའ་རེས་དངུལ་བེད་སྤྱོད་བཏང་ཡག་དེ་ལོག་པར་བཏང་བྱས་ཨ་ནི་ཐ་མག་ཉོས་བྱས་ཐ་མག་འཐེན་པ་དང་། ལྷག་པར་དུ་ཁ་ཤས་ཀྱི་ཚབས་ཆེ་ཅིག་ལ་ཡང་ཉལ་ཐག་ཡིན་ནའི་བེད་སྤྱོད་བྱས་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ག་སོག་རེད། དེ་འདྲའི་མི་ཉུང་བ་ཅིག་ཐོན་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་ཨ་ནི་སྔོན་འགོག་དང་རྐྱང་ལང་ཤོར་ཟིན་པའི་མི་སྣ་ཚོ་ཨ་ནི་ག་འདྲས་བྱས་ཁོ་རང་ཚོར་རོགས་རམ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཡང་ཁྱེད་རང་གཉིས་ལ་ཡང་བཀའ་འདྲི་ཞུ་གི་ཡིན། སྔོན་ལ་ཡང་ཆང་རག་དང་ཐ་མག་རྐྱང་ལང་ཤོར་བའི་མི་ཚོ་སེམས་ཁམས་ཀྱི་ཐོག་ནས་ལུས་སེམས་གཉིས་ཀྱི་ཐད་ལ་ཡང་ཐ་མག་དང་ཉལ་ཐག་གི་གནོད་འཚེ་ག་འདྲས་བཟོ་གི་ཡོད་མེད་ཐོག་ལ་ཡང་ང་ཚོ་སློབ་སྟོན་གནང་མཁན་བསྟན་འཛིན་སྒྲོན་གསལ་ལགས་ཀྱིས་སྔོན་ལ་ང་ཚོ་ཡང་གསལ་བཤད་ཅིག་གོ་བདེ་པོ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། འདི་ད་ཐ་མག་ད་སོ་མ་རེད་ཅེས་ཞུ་བ་མེ་རི་ཝ་ན་ཐ་མག་ནག་པོ་ལབ་པ་དེ་ལུང་པ་ཨ་རི་ལུང་པ་ལ་དེ་བདེ་པོ་བྱས་གོང་ཁེ་པོ་བྱས་དེང་སང་རྒྱ་གར་ལུང་པ་ལ་ཡོད་ཀྱི་བདེ་པོ་ཡོད་ས་རེད། དེ་ལུང་པ་དེ་ལ་ཡ་ག་འདྲ་བདེ་པོ་ཡོང་དུས་བདེ་པོ་ཡོད་དུས་ཙམ་པ་ངས་ཁ་སང་རང་ལ་ཞུས་པ་ནང་བཞིན་དེ་ངའི་སྤུན་ཀྱག་ཨ་ཅག་བུ་ག་རེ་པཱརྐ་ལ་རྩེད་མོ་རྩེ་ག་འགྲོ་དུས་ཙམ་པ་དེ་དེ་ས་གྲོང་སྡེ་ཡག་ག་ལབ་ར་ད་ནེ་བོ་ཧུཌ་ཡག་ག་ཡིན་ནའི་གི་ད་དུང་དེ་འདྲ་ཡིན་ནའི་གི་ཁོ་གི་གད་སྙིགས་ནང་ལ་གད་སྙིགས་ཁ་ལ་མཐོང་སོང་ས། ད་འདི་ག་གི་བདེ་པོ་ཡོད་དུས་ཙམ་པ་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཤག་ཕྲུ་གུ་ད་ཚོད་ལོ་18་ནང་ལ་ད་ཅི་ད་ནི་སོ་སོ་རོགས་པ་སྡུག་ཅག་ཡིན་ནའི་རེད། ཐ་མག་བཏུང་ད་དེང་སང་མང་པོ་ཆགས་དུས་ཙམ་པ་མཐོ་རིམ་སློབ་གྲྭ་ནང་ལ་ཕྲུ་གུ་ལོ་གཞོན་སྐྱེས་ལོ་13་ནས་སྒང་ནས་ཕྱིན་ལོ་18་བར་དུ་སྤྱིར་བཏང་ཐ་མག་ནག་པོ་དེ་སོ་མ་རེད་ཅིག་གིས་བཏུང་ན་ལོ་18་ནང་ལོགས་བཏུང་ན་18་ནས་ཉུང་ང་ཕྱིན་བཏུང་ན་ན་ཚ་འདི་ན་ཚ་ལང་ཤོར་ཆགས་ཡ་ལ་བརྒྱ་ཆ་4་ནས་7་བར་དུ་མང་ང་འདུག་མི་རྒན་པ་དཔེ་ཆ་བཞག་ན་བཏུང་འདོད་ཡོད་ན་ག་ཚོད་ལོ་མང་ང་སྒུག་ནས་གི། ཨ་ནི་ཡང་ཕ་མ་དང་སྤུ་གུ་ལ་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཕ་མ་སྤུ་གུ་འབྲེལ་བ་ཡག་པོ་ཡོད་ན་སྤུ་གུ་དཀའ་ངལ་ག་རེ་ཡོད་ན་ཡོད་ན་ཨ་ནི་ཐ་མག་ནག་པོ་བཏུང་ཡ་འདི་ཉུང་ང་ཡོད་པ། ཕ་མ་སྤུ་གུ་འབྲེལ་བ་ཡག་པོ་མེད་དུས་ཙམ་པ་སྤུ་གུ་གི་གྲོགས་པོ་ལ་ཁ་ལ་ཉན་བྱས་འུ་ཐུག་ཅིག་གི་ལང་ཤོར་འགྲོ་ཡ་ལ་ཉེན་ཁ་ཤུགས་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ཆབས་ཅིག་ལ་ཡ་མེ་རི་ཝ་ན་སོ་མ་ར་ཅིག་གི་ལུང་པ་དེ་ལ་ཡ་མངའ་སྡེ་50་ནང་ལ་མངའ་སྡེ་ མི་ས་ཁུག་ལ་ད་ཅིག་སྨན་གྱི་ཐོག་ནས་ཆོག་མཆན་འདུག་ཞུ་ཡ་ཡིན། ད་འདི་ང་ཚོ་རྗེས་ལ་འགྲེལ་བཤད་རྒྱག་ན་འདི་ཞུ་ཡ་ཡིན། ལགས་སོ། ད་ལྟ་ཆང་རག་དང་ཐ་མག་སྐྱག་ལང་ཤོར་མཁན་གྱི་མི་སྣ་ཚོའི་སེམས་ཁམས་ལ་ཡང་སློབ་སྟོན་གནང་མཁན་བསྟན་འཛིན་སྒྲོལ་གསལ་ལགས་ཀྱིས་ཨ་ནི་མ་རི་ཝ་ན་གསུང་ཡ་དེ་ཨ་ནི་ང་ཚོས་ད་ཚིག་མཛོད་ནང་ལོགས་ལ་ཡང་བལྟས་པ་ཡིན་ན་སོ་མ་ར་ས་ཞེས་བྱ་བསྒྱུར་ཡོད་པ་འདྲ། རྒྱ་སྐད་ཐོག་ནས་བྱས་པ་ཡིན་ན་大麻ཟེར་གྱི་འདུག་གང་ལྟར་དེ་ཉལ་ཐ་གི་ཨ་ནི་རིགས་ཅིག་རེད་ཤག་བྱས་ཙང་དེ་ཚབས་ཆེན་པོ་ཞེ་དྲག་ཡིན་པ་འདྲ། ཨ་ནི་ཌོག་ཊར་བློ་བཟང་ཁྲ་བཟང་ལགས་ཁྱེད་རང་གིས་ཨ་ནི་ང་ཚོའི་ད་ཅིག་གི་རྒྱུན་ལྡན་གྱི་ཐ་མག་དང་ད་ག་ནང་བཞིན་པའི་མ་རི་ཝ་ན་ལ་སོགས་པའི་ག་སོགས་ཉལ་ཐ་དེའི་རིགས་ཀྱིས་མིའི་གཟུགས་པོར་ཡང་གནོད་འཚེ་ག་འདྲས་གཏོང་གི་ཡོད་མེད་ཐོག་ལ་ཡང་ཁྱེད་རང་གིས་ང་ཚོ་གསན་མཁན་རྣམ་པ་ཚོར་གོ་བདེ་པོ་བྱས་བྱས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། འདི་མ་རི་ཝ་ན་འདི་ཀླད་པ་ལ་བསམ་བློ་བཏང་ཡ་དང་ང་ཚོ་གི་ཀླད་པ་བེད་སྤྱོད་བཏང་ཡ་ནི་འོ་འདི་ལ་དཀའ་ངལ་འཕྲད་ཡོད་ས་རེད། འོ་འདི་མ་རི་ཝ་ན་བེད་སྤྱོད་མང་པོ་བྱེད་མཁན་དེ་ཚོ་བསམ་བློ་ཡག་པོ་བཏང་མ་ཐུབ་མཁན། དོ་སྣང་ཞེ་དྲག་སྤྲད་མ་ཐུབ་མཁན། Neurocognitive function ལ་ར་ཨིན་ཇི་ཨིན་ཇི་ནས་ལབ་པ་འདྲ་བྱས་ན། འོ་འདི་རྦད་ཁོ་རང་མ་རི་ཝ་ན་འདི་ཉུང་རུ་བཏང་ཡ་བྱས། ཨ་ནི་འོ་དེ་འདྲ་བཞིན་ཀླད་པ་ལ་སྐྱོན་འདུག་མེ་མོ་རི་དྲན་པ་འདུག་དྲན་པ་སྐྱོ་བོ་བྱས། ཨ་ནི་ཡི་གེ་སྦྱང་ problems in learning ཨ་ནི་ཡི་གེ་སྦྱང་ཡ་དེ་ད་ཁྱོད་འདི་ཚང་མ་ neurocognitive function ནང་ལོགས་ཚུད་ཡོད་རེད། ད་ཡི་གེ་སྦྱང་ཡ་ཁག་པོ། དོ་སྣང་སྤྲད་ཁག་པོ། དྲན་པ་ཡག་པོ་མ་བསྡད་མཁན་བྱས། ཨ་ནི་ཡང་འདི་བྱས་ནས་སློབ་སྦྱོང་ཉོབ་ཏོ་ཆགས། སློབ་སྦྱོང་ལ་འཐུས་ཤོར་ཞེ་དྲག་འགྲོ་གི་ཡོད་ས་རེད། འོ་འདི་འདི་བྱེད་དུས་ཁྱོན་བསྡོམས་གཞོན་སྐྱེས་ལ་འདི་གི་ལ་འཐུས་ཤོར་མང་ང་ཤུགས་ཆེ་ཤོར་གི་འདུག་ཞུ་ཡིན། གལ་སྲིད་མ་རི་ཝ་ན་འདི་བེད་སྤྱོད་མང་པོ་བཏང་དུས་ཨ་ནི་ཁོང་ཚོ་འདི་བྱེད་འདུག risky behavior ད་མ་རི་ཝ་ན་འདི་གི་ཨ་ནི་བཟི་དུས་ར་བཟི་དུས་ཨ་ནི་ཁོང་ཚོ་ཁྲིམས་འགལ་བ་ལས་ཀ་མང་པོ་བྱས་སོང་བ་དང་ཨ་ནི་སོ་སོ་སྲོག་ལ་ཉེན་ཁ། གལ་སྲིད་ཕ་གི་འདི་ར་སྡུག་ཅག་བཟི་བྱས་མོ་ཊ་བཏང་ནས་ཨེག་སི་ཌེན་ཊི་རྒྱག་དུས་སོང་བ་དང་ཨ་ནི་འོ་དེ་འདྲ་འདྲ་བོ་བྱས་འཐུས་ཤོར་མང་པོ་ཤོར་རེད་ཞུ་ཡིན། ཨ་ནི་ན་ཚ་ཐོག་ནས་ལབ་ཡིན་ན་འདི་མ་རི་ཝ་ན་བེད་སྤྱོད་འདི་གི་ད་ང་ཚོ་སྨན་ཁང་ལ་མང་པོ་མཐོང་གི་རེད། སྨན་ཁང་ལ་མང་པོ་སླེབས་ཀྱི་རེད། གཞོན་སྐྱེས་དེ་ཚོ་ལོ་18ནས་30བར་ནམ་རྒྱུན་chronically marijuana བེད་སྤྱོད་དང་chronically ཉི་མ་ཉི་མ་རྟག་པར་བེད་སྤྱོད་བཏང་མཁན་དེ་ཚོ་ལ་ད་ན་ཚ་ཅིག་ཡོད་རེད། འོན་ཏེ་cannabinoid hyperemesis syndrome ལབ་ཡོད་རེད། འོན་ཏེ་ད་དེ་བོད་སྐད་ལ་འགྲེལ་བཤད་རྒྱབ་པ་འདྲ་བོ་བྱས་ན། འོན་ཏེ་marijuana ཉི་མ་ཉི་མ་ལ་འཐུང་མཁན་དེ་ཚོ་ཨ་ནི་ཧོབ་སྒང་ལ་འཐུང་བསྡད་དུས་ད་ལྟའི་མ་ཚད་ནི་ཁོང་ཚོ་འདི་ཧོབ་སྒང་ལ་ནི་བདེ་མོ་རྒྱག་པ་བྱས། སྐྱིད་པོ་སྐྱུར་བ། གྲོད་ཁོག་ན། གྲོད་ཁོག་ཤིག་མ། གྲོད་ཁོག་དཔེ་སྡུག་ཅག་ན། ཨ་ནི་ཁོང་ཚོ་ཁ་ལག་ཟ་མ་ཐུབ། ཨ་ནི་ཁོང་ཚོ་སྨན་ཁང་ལ་སླེབས་རེད། ཨ་ནི་སྨན་ཁང་སླེབས་དུས་ཨ་ནི་ང་ཚོ་སྨན་ཁང་ལ་སླེབས་བྱས། ཨ་ནི་འོན་ཏེ་ན་ཚ་འདི་ཉི་མ་གཉིས་ནས་ཧབ་ཏ་གཅིག་བར། It can last from 2 days to 1 week. འོ་དེ་འདྲ་ན་ཚ་འདི་འོ་ན་ཚ་གི་duration འདྲ་བོ་འདི། ཨ་ནི་སྨན་ཁང་ལ་སླེབས་དུས་ཨ་ནི་ཁོང་ཚོ་དཔེ་སྨན་ཁང་ལ་སླེབས་དགོས་ཆགས་ཀྱི་ཡོད་རེད། ད་ཨེ་འདྲ་སྡུག་ཅག་ན་ཚ་སྡུག་ཅག་ན་བྱས། ཨ་ནི་ཞེ་མེད་insensible བཀག་མ་ཐུབ་མཁན་སྐྱིད་པོ་སྐྱུར་བྱས། ཨ་ནི་གཟུགས་པོ་སྐྱོ་བོ་ཆགས། ཨ་ནི་གྲོད་ཁོག་ན། ཨ་ནི་ཚ་བ་འབར། འདི་བྱས་ནས་ཨ་ནི་སྨན་ཁང་ལ་བསྡད་བྱས། ཨ་ནི་ད་སྡུག་ཅག་ཆགས་ཀྱི་ཡོད་རེད། འོན་ཏེ་གཞོན་སྐྱེས་ཚོ་མང་ཆེ་དེ་ཚོ་ཧ་གོ་མི་འདུག་རྗེས་ལ་ང་ཚོ་སྨན་ཁང་སླེབས་ནས་ཁོང་ཚོ་འདི་བསྡད་ཚར་དུས་ཨ་ནི་ང་ཚོ་སྨན་པ་དེ་ཚོ་གིས་ཨ་ནི་ད་ནད་པ་དེ་ཚོ་ལབ་དུས་ཨ་ནི་ཁོང་ཚོ་ཧང་སང་ན་འདྲ་བོ་བྱེད་འདུག་ཁོང་ཚོ་འདི་ཧ་གོ་མི་འདུག་ཨ་འདི་ཡོད། ཨ་ནི་འདི་ལབ་དུས་ཨ་ནི་ཕ་གི་marijuana འོ་ད་འདི་བཏུང་ན་ད་དེ་འདྲས་ང་ཤི་འགྲོ་བྱེད་སོང་། དེ་འདྲས་ཀྱི་ཁོང་ཚོ་བསམ་བློ་འཁོར་ནས་ཨ་ནི་མང་ཆེ་འདྲ་བོ་བཀག་གི་འདུག་འདི་ད་འདི་ཆགས་དུས་ག་ནས་འོ་འདི་ནམ་རྒྱུན་marijuana ཉི་མ་རྟག་པར་བེད་སྤྱོད་བཏང་མཁན་དེ་ཚོ་ལ་དཔེ་common ཕ་གི་དེ། ཨ་ནི་མང་ཆེ་སྨན་ཁང་ལ་མི་ཁ་ཤས་ཧབ་ཏ་གཅིག་བར་དུ་ལྷག་གི་འདུག་ཨ་ནི་འདི་བར་ལ་ཨ་ནི་complication མང་པོ་ཆགས། སྡུག་ཅག་ཆགས་ཡ་གི་དེ་ཉེན་ཁ་ཞེ་དྲག་འདུག་འོ་འདི་བྱས་ཨ་ནི་ད་ན་ཚ་ལབ་ན་མེན་འོ་འདི་སྨན་ཁང་ལ་ང་ཚོ་མང་པོ་མཐོང་གི་འདུག་བསམ། འདི་cannabinoid hyperemesis syndrome གཞན་པ་ན་ཚ་མང་ཆེ་ཀླད་པ་སྐྱོན་རྒྱག་ཡ་བྱས་ཨ་ནི། ཨ་ལས་ལོ་ལོས། ཌོག་ཊར་བློ་བཟང་གྲགས་བཟང་ལགས་ཀྱིས་marijuana ཟེར་ཡ་གི་ཉལ་ཐ་དེ་བེད་སྤྱོད་བྱེད་མཁན་གྱི་མི་དེ་ཚོ་ཡ་ད་དངོས་གནས་ང་ཚོ་རབ་ཆ་བཞག་པ་ཡིན་ན་དེ་སྔོན་ལ་ཡ་ཉལ་ཐ་འཐེན་མཁན་ཟེར་མཁན་དེ་ཕར་ཅིག་སྣང་བ་སྐྱིད་མདོག་ཁ་པོ་ཅིག་གི་ཕར་ག་ཟེར་དགོས་རེད། སོ་སོའི་མི་ཚེ་འཕྲོ་བརླག་བཏང་པ་ར་ཅིག་དང་དེ་འདྲས་ར་ཅིག་མ་གཏོགས་ན་ཚ་དེ་གའི་ཅིག་འགན་ལྗིད་པོ་དེ་འདྲས་ཡོད་མེད་ང་ཚོས་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་ད་ལྟ་གོང་ལ་ཡ་ཌོག་ཊར་གསུངས་གནང་པ་བྱས་པ་ཡིན་ན་ཀླད་པ་སྐྱོན་བཏང་ཡ། སེམས་ལ་ཡ་ངེས་ཤེས་དེ་ཡག་པོ་མེད་པ་ཆགས་ཡ། དྲན་པ་ཡག་པོ་མེད་པ་ཆགས་ཡ། སློབ་སྦྱོང་ལ་གནོད་འཚེ་བྱེད་ཡ། སོ་སོའི་སྲོག་ལ་ཡིན་ནའི་ཉེན་ཁ་ཡོད་པ་བྱས། ལྷག་པར་དུ་ན་ཚ་འདི་ན་བའི་སྐབས་ལ་ཡ་གྲོད་ཁོག་ལ་ཡ་ཟུག་ཞེ་པོ་བརྒྱབ་བྱས་འདི་འདྲ་ཟེར་བྱས་ཡོད་གསུང་གི་འདུག་ག་ནི་ཁོ་རང་ཚོ་དེ་གས་དེ་ཨ་ནི་སྐྱག་ལང་ཤོར་མཁན་མི་དེ་ཚོ་སྨན་ཁང་ལ་ཡ་ཡོང་དུས་ཙམ་པ་ཟུག་བརྒྱབ་དུས་ཙམ་པ་ཁྱེད་རང་གིས་ཕར་གཟིགས་གནང་དུས་ཟུག་རེ་དེ་ག་འདྲས་རྒྱག་གི་འདུག་དཔེར་ན་ཆ་བཞག་ན་ན་ཚ་ཟུག་ཁ་ཤས་ཆེན་པོ་ཞེ་དྲག་བརྒྱབ་པ་ཡིན་ན་རྔུལ་ནག་ཤོར་ཡ་དང་སྐད་ཤོར་ཡ་དང་ག་རེ་བྱས་ནའི་བྱས་བསམ་པ་ཅིག་དང་གཅིན་པ་ཤོར་ཡ་བཙོག་པ་ཤོར་ཡ་དེ་འདྲས་ཀྱི་ན་ཚ་དེ་འདྲའི་ཨ་ནི་ན་ཟུག་རིགས་ལ་ཡ་འདྲ་མི་འདྲ་མང་པོ་ཡོད་རེད། བྱས་ཙང་ཁོང་ཚོ་ན་ཟུག་ག་ག་ཚོད་ཡོང་གི་ཡོད་ན། ན་ཟུག་དེ་དཔེ་ཁོ་ཚོས་དཔེ་ཤུགས་ཆེན་པོ་འདུག་ང་ཚོ་དང་པོ་ད་གཞོན་སྐྱེས་དེ་ཚོ་སྨན་ཁང་ལ་སླེབས་དུས་ཨ་ནི་ང་ཚོ་ད་སྐད་ཆ་དྲིས་དུས་ང་ཚོ་ཧིས་ཊི་རི་ཊེ་ཀིང་ད་ཁོ་ཚོ་སྨན་ཁང་སླེབས་དུས་དྲི་བ་བཀོད་དུས་ཨ་ནི་དང་པོ་ཉིད་ལ་ང་ཚོ་ཧ་མ་གོ་བ་བྱས། ཨ་ནི་དེ་ལ་ཨ་ནི་ག་རེ་ཡིན་ན་བསམ་བྱས། དང་པོ་སྨན་པ་ཚང་མ་དང་པོ་ཉིད་ལ་ཧ་གོ་གི་ཡོད་མ་རེད། འདི་ཕ་གི་འདི་ཡིན་པ། ཨ་ནི་འདི་རྗེས་ནས་ཨ་ནི་ང་ཚོ་ཁོང་ཚོ་སྐད་ཆ་དྲིས་དུས་ཨ་ནི་མེ་རི་ཝ་ན་བེད་སྤྱོད་གཏང་གི་ཡོད་ལབ་འདུག་ཧོ་བྱས། ཨ་ནི་ཁོང་ཚོ་གིས་འདི་གཅིན་པ་ཊེ་སི་ཊི་བྱེད་དུས་ཨ་ནི་མེ་རི་ཝ་ན་པོ་ཟི་ཊིབ་ཆགས་དུས་ཨ་ནི་ང་ཚོ་འོ་ད་འདི་ན་ཚ་འདི་འདི་གི་ཡིན་ས་རེད་ལབ་ནས་ངེད་ལ་ཧ་གོ་གི་ཡོད་རེད། ཡིན་ནའི་ངེད་དང་པོ་སྨན་ཁང་ལ་སླེབས་དུས་ད་ན་ཚ་འདི་སིམ་ཊམ་འདི་དཔེ་ཉེན་ཁ་ལྗིད་པོ་ཞེད་སྣང་ཚ་བོ་འདྲ་བོ་བྱས་ནས་འདི་འུ་ཐུག་ནས་སྨན་ཁང་ལ་སླེབས་འོང་བྱེད་དགོས་རེད། འོན་ཏེ་གྲོད་ཁོག་ན་ཡས་དང་ད་འདི་ intractable འདི་ nausea vomiting འདི་དཔེ་ཉེན་ཁ་ལྗིད་པོ་ཡོད་རེད། ཤུགས་ཆེན་པོ་ཧོན་ཏེ་ཤུགས་ཆེན་པོ། ཨ་ནི་སོ་སོ་བཀག་མ་ཐུབ་ནས་སྨན་ཁང་ལེན་ཏེ་ང་ཚོ་སྡུག་ཐག་ནས་ཨ་ནི་མཚམས་རེ་ཁ་ལག་ཟ་མ་ཐུབ་ནས་ང་ཚོ་ཉི་མ་གཉིས་ཁ་ལག་མེད་པ་བྱས་ཁོང་ཚོ་ལ་ IV fluid བཏང་ནས་བཞག་དགོས་རེད། IV fluid བྱས་ཨ་ནི་ཟུག་འདི་བཀག་མ་ཐུབ་ནས་ཨ་ནི་ང་ཚོ་སྨན་གྱིས་ཨ་ནི་ཁོང་ཚོ་ལ་སྨན་ཤུགས་ཆེན་པོ་ཟུག་བྱ་ཡ་སྨན་ཤུགས་ཆེན་པོ་གི་མཉམ་དུ་བཏང་གི་ཡོད་རེད། ཨ་ལས། ད་དངོས་གནས་ན་ཚ་དེ་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་ཁ་ལག་ཅིག་དང་ཟ་མ་ཐུབ་བྱས་ IV བཏང་བྱས་དེ་འདྲ་ཟེར་ཞིག་བཞག་དགོས་ཡ་དང་ཁོང་ཚོའི་ན་ཚ་དེ་བལྟས་པ་ཡིན་ན་ཞེ་དྲག་གི་ད་ཚབས་ཆེན་པོ་ཞེ་དྲག་ཡིན་པ་འདྲ། བྱས་ཙང་བསྟན་འཛིན་སྒྲོན་གསལ་ལ་ཆ་བཞག་པ་ཡིན་ན་ད་ག་ནང་བཞིན་པའི་ད་ཆང་རག་རྐྱང་ལངས་ཤོར་བ་དང་ཐ་མག་རྐྱང་ལངས་ཤོར་བ་དང་ལྷག་པར་དུ་ཉེས་རྟགས་ཀྱི་ཐོག་ནས་རྐྱང་ལངས་ཤོར་བའི་མི་དེ་ཚོ་ཡ་སེམས་ཁམས་ཀྱི་ཐོག་ནས་སློབ་སྟོན་གནང་མཁན་ཡིན་ཙང་ཁོང་ཚོ་ཡ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ག་རེ་ཡོད་རེད་ལ་བསྟན་འཛིན་སྒྲོན་གསལ་ལགས། ད་འདི་སེམས་ཁམས་ནི་ད་ཅིག་སྤྱིར་བཏང་ནི་འདི་ཐ་མག་ནག་པོ་བཏུང་ཡ་དེ་སོ་སོ་ད་ཤུགས་ཆེ་ལོ་གཞོན་སྐྱེས་ཚོ་ད་སོ་སོ་སེམས་པ་སྐྱིད་པོ་ཡོད་ཆེད་དུ་ཅིག་བྱས། གཉིས་པ་དེ་ལ་ཡ་གྲོགས་པོ་གྲོགས་མོས་གཏོང་གི་འདུག་ལབ་ཅིག་བྱས། ཨ་ནི་དེ་ཡ་ལུང་པ་དེ་ལ་ཡ་ཧ་ད་མངའ་སྡེ་50ནས་མངའ་སྡེ་དགུ་ལ་ཡ་ག་རེ་ཅིག་སོ་སོ་སེམས་པ་ཚོ་སེམས་པ་སྐྱིད་པོ་ཡོང་ང་ཞིག་ཏུ་མངའ་སྡེ་དགུ་ལ་ཡ་གཞུང་གི་ད་མངའ་སྡེ་གཞུང་གི་གཏོང་ཆོག་པ་ཅན་ཨ་ནི་རྒྱལ་ཡོངས་ཀྱི་ད་ཕེ་ཌ་རལ་གྱི་ལོ་གཞིར་བཟུང་ཁྲིམས་གཞིར་བཟུང་ལ་གཏོང་ཆོག་མི་འདུག་ཞུ་ཡ་ཡིན། ད་དེ་ཅིག་ཕྲུ་གུ་ཆུང་ཆུང་ད་མིན་པའི་རོགས་པ་ལ་ཁྱད་པར་འདུག་ད་རོགས་པ་གཏོང་ཡོད་ན་རོགས་པ་གི་ཨུ་ཚུགས་རྒྱབ་མི་ཅིག་བྱས། ཨ་ནི་ཡང་སོ་སོའི་མི་ཚེ་ལ་དཀའ་ངལ་འཕྲད་ནས་རེད། ཡང་གྲོགས་པོ་གྲོགས་པོ་དཀའ་ངལ་འཕྲད་ནས་རེད། ཕ་མ་དང་མ་ཕན་ཚུན་མཐུན་པོ་མ་ཡོང་བ་བྱས། ཡང་སློབ་སྦྱོང་གི་དཀའ་ངལ་འཕྲད་ནས་རེད། ཡང་ཕྲུ་གུ་གཞན་དག་གི་ཐུབ་ཚོད་བཏང་ནས་རེད། འོ་འདུག་སེ་ནས་ད་ཅིག་ད་བཏུང་སྟངས་རོ་སྦྱོར་ར། འདི་ཅི་ད་ནི་མེ་རི་ཝ་ན་ནི་ཚོ་མ་ར་ཅིག་ཐ་མག་ནག་པོ་དང་ཨ་རག་འདི་གཉིས་ལྟེ་བ་འདི་ད་ཅིག་གཞུང་ལམ་ད་ཅིག་ད་ཅིག་འདི་ནས་ནང་ལ་ཞུགས་ར། དང་པོ་འགྲོ་སྟངས་རེད། འགོ་བཙུགས་ཡས་འདྲ་བོ་འདི་ཅིག་ཧ་ད་འདི་ཐ་མག་ནག་པོ་བྱས་ཨ་ནི་ཨ་རག་ཆ་འདི་འདི་འདྲ་བཏུང་ན། ཨ་ནི་ལོ་ཆུང་ཆུང་18ནང་ལོགས་བཏུང་ན། ཨ་ནི་ཅིག་གི་ཉེན་ཁ་ལྗིད་ཡར་ལངས་ཤོར་འགྲོ་ཡ་དཔེ་ཉེན་ཁ་དེ་གསུངས་པ་ནང་བཞིན་ལབ་པ་ནང་བཞིན་ཐེངས་བཞི་བྱས་བདུན་བར་ཤུགས་ཆེ་འདུག་ཞུ་ཡ་ཡིན། ཨ་འདི་ནི་ཡང་སྤྱིར་བཏང་ནི་ང་ཚོའི་གི་ད་ལུང་པ་འདི་གི་ཁྱད་པར་གྱི་ལག་སྲོལ་ལ་ཡ་ཨེ་ཌིག་ཤན་ཟེར་ཡ་འདི་ད་འདི་འདི་འདྲ་རེད། དཔེ་ཆ་བཞག་ན་ང་ཚོ་མི་གཅིག་གྲོད་ཁོག་ཞེ་པོ་ལྟོགས་དུས་ཙམ་པ་ཁ་ལག་སྤྱིར་བཏང་ང་ཚོ་གང་ག་ཡོད་ར། མོག་མོག་ཡིན་ནའི་རེད། ཐུག་པ་ཡིན་ནའི་རེད། ཡིན་ནའི་དེ་མིན་དེ་ཁ་ལག་ཟ་དགོས་ར། འདི་ནང་བཞིན་ལངས་ཤོར་དེ་ཡོད་དུས་དེ་ནས་ལངས་ཤོར་དེ་ང་ཚོའི་ལབ་ན་ད་ཁྱད་པར་ཤེས་ན་ཤེས་ན་ཀླད་པ་གི་ན་ཚ་ཞུ་དགོས་ཞུ་ཡ་ཡིན། ད་དེ་སྤྱིར་བཏང་ནི་དེ་ཁྱད་པར་ཡོད་མ་ཞུ་ཡ་ཡིན། ད་དེ་ཨ་རག་བཏུང་ནའི་རེད། ཐ་མག་ནག་པོ་བཏུང་ནའི་རེད། ཟུར་འཇགས་སྨན་ཟ་ནའི་རེད། གཅིག་ལངས་ཤོར་ཚར་ན་ད་དེ་དེ་ན་ཚ་དེ་མུ་མཐུད་ནས་ད་གཅིག་ད་ཐ་མག་ནག་པོ་བྱས་ན་ཡང་ཨ་རག་འགྲོ་ཡ། ཨ་རག་བྱས་ན་ཡང་གཞན་པ་ཟུར་འཇགས་སྨན་རེད། ཟུར་འཇགས་སྨན་བཞག་ན་ཡང་གཞན་པ་དེ་མིན་ད་ཤུགས་ཆེ་འདུག་བ་ལ་ཡ་འདི་ཟིན་འགྲོ་ཡ་གི་ཉེན་ཁ་ད་ཤུགས་ཆེ་ཆེ། ག་ཟེར་ན་ང་ཚོ་མི་ཚང་མ་ལ་ཀླད་པ་རེ་རེ་ཟིན་པ་ཀླད་པའི་ན་ཚ་གཅིག་དུས་ཙམ་པ་ང་ཚོ་ཁ་ལག་གྲོད་ཁོག་ལྟོགས་དུས་ཙམ་པ་ཁ་ལག་ཞེ་པོ་ལྟོགས་དུས་ཙམ་པ་ཁ་ལག་ག་རེ་ཟ་ནས་ཁྱད་པར་ཟིན་པ་མིན་འདུག་གྲོད་ཁོག་རྒྱག་འོ་ར། དེ་ནང་བཞིན་ཨེ་ཌིག་ཤན་ཟེར་ཡ་དེ་ད་མིན་འདུག་ད་ཅིག་ད་སོ་སོ་ཅིག་ཐ་མག་བཏུང་ནས་ཐ་མག་ནག་པོ་བཏུང་ནས་རེད། ཨ་རག་བཏུང་ནས་རེད། ཅིག་འོ་དེ་ཡི་སོ་སོ་གི་ད་སོ་བྱས་ཏེ་གལ་ཆེན་པོ་རེད། ན་ཚ་ངོས་ལེན་བྱས་སྨན་བཅོས་བྱས་ཡ་འོ་དེ་འདྲ་བྱས། ལགས་ལགས་སོ་ལགས་ལགས་སོ། ལྷན་རྒྱས་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་དང་ན་གཞོན་ཚོའི་བགྲོ་གླེང་གི་ལེ་ཚན་དེ་རེད། ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། གཤམ་ལ་སློབ་ཕྲུག་དང་ན་གཞོན་གྱི་ལེ་ཚན་དེ་མུ་མཐུད་དེ་གསན་རོགས་གནང་། ད་ལྟ་གོང་ལ་ཡང་རྣམ་པ་གཉིས་ཀྱིས་གསུངས་གནང་ཡ་བྱས་པའི་ན་ཚ་དེ་སེམས་ཁམས་ཀྱི་ཐོག་ནས་ཡིན་ནའི་རེད། གཟུགས་པོའི་ཐོག་ལ་ཡིན་ནའི་རེད། ཞེ་དྲག་གི་ད་ཚབས་ཆེན་པོ་དང་ཐ་ན་སྲོག་བཅད་འགྲོ་ཡ་དང་མི་གཞན་དག་ལ་ཡིན་ནའི་ལས་ཨ་ནི་གནོད་འཚེ་ཡོང་ཡ་གི་དེ་གའི་ཚིག་གི་ཚབས་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ཌོག་ཊར་བློ་བཟང་གྲགས་བཟང་ལགས་བྱས་པ་ཡིན་ན་རྐྱང་ལངས་ཤོར་ཟིན་པའི་མི་ཚོ་ད་སྨན་བཅོས་བྱེད་ཡ་ལ་སོགས་པ་དེ་འདྲའི་གི་མ་བྱས་པ་ཐབས་མེད་ཡོད་མ་རེད། ཡིན་ནའི་ལས་ད་ང་རང་ཚོའི་ན་གཞོན་དང་སློབ་ཕྲུག་མང་པོ་ཅིག་ཨ་ནི་ཐ་མག་ཡིན་ནའི་རེད། ཉེས་རྟགས་ཡིན་ནའི་རེད། ཆང་རག་ཡིན་ནའི་རེད། ད་ལྟ་ཡིན་ན་བེད་སྤྱོད་མ་བྱེད་མཁན་གྱི་ལོ་གཞོན་གཞོན་དེ་ཚོ་ཨ་ནི་དུས་རྒྱུན་ལྡན་ནས་དེ་འདྲས་དང་མ་འཕྲད་ ཡག་དང་དེ་འདྲས་ཀྱི་ཨ་ནི་ཚབས་ཆེན་པོ་དེ་འདྲས་སྡུག་ཅག་དེ་འདྲས་དང་རྩ་བ་ཉིད་ནས་མ་ཡོང་ཡག་ཆེད་དུ་ཌོག་ཊར་བློ་བཟང་གྲགས་བཟང་ལགས་ཁྱེད་རང་བྱས་པ་ཡིན་ན་ཁོ་རང་ཚོ་ན་གཞོན་དང་སློབ་ཕྲུག་ཚོ་ཡ་ང་ཚོའི་སྔོན་ལ་ཡ་ཕ་མ་དང་དགེ་རྒན་དང་སྤྱི་བཏང་གི་ཨ་ནི་ཁོ་རང་ཚོ་བསླབ་བྱ་ག་འདྲས་ཤིག་སྐྱོན་གནང་དགོས་ཀྱི་རེད་དགོངས་གནང་གི་འདུག་དེང་སང་གཞོན་སྐྱེས་དེ་ཚོ་གི་ཨ་ནི་སོ་མ་ར་ཟེར་ར་མེ་རི་ཝ་ན་དེ་སྡུག་ཅག་ཡིན་མེད། གཟུགས་པོ་དང་ཀླད་པ་དང་འདི་སྐྱོན་རྒྱག་གི་ཡོད་པ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མེ་རི་ཝ་ན་འཐུང་ན་གཟུགས་པོ་ལ་ཡག་པོ་མེད་པ་བྱས། མེ་རི་ཝ་ན་འཐུང་མཁན་དེ་ཚོ་སྤངས་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་གཅིག་རོགས་པ་དེ་ཚོ་རག་ལས་ཀྱི་འདུག་མཚམས་མཚམས་རོགས་པ་འཐུང་ན་སོ་སོ་གི་མཉམ་དུ་འཐུང་མཁན་བྱས། ཨ་ནི་རོགས་པ་ཡང་ནང་ཁུལ་ནང་ལོགས་ཕན་ཚུན་སྐད་ཆ་བཤད་བྱས། ཨ་ནི་དེ་སྡུག་ཅག་ཡིན་པ་དེ་ཧ་གོ་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་འོན་ཏེ་མ་འཐུང་ན་སོ་སོ་ཕ་མ་བྱས། ཨ་ནི་སོ་སོ་མི་ཚེ་བྱས། ཨ་ནི་སོ་སོ་མ་འོངས་པ་ཡིན་ནའི་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་ལགས་སོ། ལགས་ལགས་སོ། ད་ལྟ་ཌོག་ཊར་བློ་བཟང་གྲགས་བཟང་ལགས་ཀྱིས་གསུངས་གནང་བ་བཞིན་ཐོག་མ་ཉིད་ནས་ང་རང་ཚོ་ད་ཅིག་འགྲོ་རོགས་བསྡད་རོགས་དེ་ཚོ་ཡིན་ན་དེ་འདྲས་ཀྱི་ཨ་ནི་ཆང་རག་འཐུང་མཁན་དང་ཉལ་ཐག་འཐེན་མཁན་གྱི་ཨ་ནི་མཉམ་དུ་ལ་ཡ་མ་འགྲོ་ཡག་དང་མེ་རི་ཝ་ན་ཟེར་ཡག་གི་ཉལ་ཐག་དེ་ཨ་ནི་ག་ཟེར་མིའི་ལུས་སེམས་གཉིས་ལ་ཡ་གནོད་འཚེ་ག་གེ་ཙམ་ཡོང་གི་ཡོད་མེད་དེ་ཤེས་པ་བྱེད་དགོས་ཡག་དེ་གལ་ཆེན་པོ་རེད་ཅེས་གསུངས་གནང་གི་ཡོད་རེད་པ། ལགས། ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོའི་སློབ་སྟོན་པ་བསྟན་འཛིན་སྒྲོལ་གསལ་ལགས་ཀྱིས་ང་ཚོའི་ད་ན་གཞོན་ཚོ་ཡ་ཁྱེད་རང་གི་ངོས་ནས་མེ་རི་ཝ་ན་གཙོ་བོ་བྱས་པའི་ཨ་ནི་ཆང་རག་ཡིན་ནའི་རེད། ཨ་ནི་དེ་ཚོའི་ཐོག་ལ་ཡ་སྔོན་འགོག་གནང་ཡག་ཐོག་ལ་ཡ་ཁྱེད་རང་གིས་ང་ཚོ་ཡ་སློབ་སྟོན་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སེ། ད་ལྟ་དེ་ཨེམ་ཆི་བློ་བཟང་ལགས་གསུངས་པ་ནང་བཞིན་སོ་རོགས་པ་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ནས་ལོ་ཆུང་ཆུང་ཡིན་དུས་ཙམ་པ་རོགས་པ་གི་ཤུགས་ཆེ་རྒྱབ་དུས་ཙམ་པ་ཨུ་ཚུགས་རྒྱབ་དུས་ཙམ་པ་རོགས་པ་མཉམ་པོ་ཚུད་ཡ་ལ་ཡ་ཨ་ནི་ཅིག་ཐ་མག་ནག་པོ་གཏོང་ཡ་ཅིག་བྱས། ད་དེ་སོ་སོ་གི་རོགས་པ་ཡག་པོ་འཚོལ་ཡ་ཐ་མག་མ་སྡུག་ཅག་ད་ཁྲིམས་འགལ་བའི་ལས་ཀ་མ་བྱེད་མཁན་ད་ཅིག་སོ་སོ་སེམས་ལ་ནམ་རྒྱུན་དཀའ་ངལ་ག་རེ་ཡོད་ནའི་སོ་སོ་སློབ་གྲྭ་ལ་དཀའ་ངལ་འཕྲད་ནའི་རེད། སོ་སོ་གྲོགས་པོ་གྲོགས་མོ་དཀའ་ངལ་འཕྲད་ནའི་རེད། ཡང་སོ་སོ་དགའ་རོགས་སོ་སོ་བོའི་ཕི་རེན་གརལ་ཕི་རེན་དཀའ་ངལ་འཕྲད་ནའི་རེད། ཅིག་སོ་སོ་འོ་དེ་ཚོ་པུ་ར་སེལ་ཐབས་སོ་སོ་གི་ཐོག་ན་ཐ་མག་ནག་པོ་མ་གཏོང་དུས་ཙམ་པ། ཐབས་ལམ་གཞན་པ་ག་རེ་འདུག་ཕ་མ་ལ་འབྲེལ་བ་ཡག་པོ་བྱ་ཡ། སྤུན་ཀྱག་ལ་འབྲེལ་བ་ཡག་པོ་བྱ་ཡ་གལ་ཆེན་པོ་ཞུ་ཡ་ཡིན། སྤྱིར་བཏང་ནི་ང་ཚོ་ལུང་པ་དེ་ལ་ཡ་སྔོན་འགོག་ལ་ནི་སློབ་སྦྱོང་འདྲ་བོ་ཞིག་གནང་གི་ཡོད་རེད། སློབ་གྲྭ་ལ་ཡིན་ནའི་དེ་ཡང་སྔོན་འགོག་དེ་ཞེ་དྲག་རག་ཡག་པོ་ཞེ་དྲག་རག་མི་འདུག་ད་དེ་ང་ཚོའི་ངེད་ཀྱི་ང་ཚོའི་སྨན་ཞབས་ཚོགས་པ་ཡོད་ཟེར་མི་ནི་སོ་ཊ་ལ། འོན་ཏེ་གི་རྒྱུན་ནས་ང་ཚོའི་གི་ད་ཕུགས་ལ་ཡ་དེ་ས་གནས་མི་ནི་སོ་ཊ་ལ་ལོ་གཞོན་སྐྱེས་ལ་སྔོན་འགོག་གི་ད་ཅིག་གི་ལས་འགུལ་སྤེལ་ལ་འཆར་གཞི་ཡོད་ཞུ་ཡ་ཡིན། ད་ཅིག་ཕན་ཚུན་དེ་སྐད་ཆ་བཤད་ཡ་ཡིན་རེད། དཀའ་ངལ་ག་རེ་འདུག་ཨ་ནི་ཐ་མག་ནག་པོ་དེ་བཏུང་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་ཞུ་ཡ་ཡིན། ད་དང་པོ་འདུག་ལྟ་དུས་སྙིང་ཅིག་སྐྱིད་མདོག་ཁ་པོ་འདྲ་བོ་བྱས། དཀའ་ངལ་མེད་རྒྱུ་འདྲ་བོ་བྱས། སྐྱིད་པོ་ཡོང་ཡ་ཚ་པོ་ཡོང་ཡ་གྲོགས་པོ་གྲོགས་མོ་ནང་སྐྱིད་ཡ་འདྲ་ཅིག་ཡིན་ནའི་དེ་ཕུགས་རིང་པོ་བསམ་བློ་བཏང་ན་ད་དེའི་ན་ཚ་ལངས་ཤོར་འགྲོ་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཞུ་ཡ་ཡིན། ད་དེ་ཁྲིམས་བརྒྱུད་ནས་ཁྲིམས་བརྒྱུད་ན་དངུལ་སྤྲད་ནི་རེད། བཙོན་ཁང་ནང་འགྲོ་ཡ་ཡིན་ནའི་རེད། ཨ་ནི་བསླབ་བྱ་ཡིན་ནའི་དེ་ད་ད་ཅི་ཐ་མག་དེ་དུས་རྒྱུན་དུ་ཐ་མག་གཅིག་དང་གཉིས་དང་དུས་རྒྱུན་དུ་ལངས་ཤོར་ན་ཉི་མ་རེ་ཉི་མ་རེ་ལ་ད་ཉི་མ་རྟག་པར་དུ་བཏུང་ན་ཨ་ནི་བསླབ་བྱ་ཡིན་ནའི་འཛིན་གྲྭ་12་མ་ཐོན་ཡ། མཐོ་རིམ་བསླབ་བྱ་ཡིན་ནའི་མཐོ་རིམ་བསླབ་བྱ་མུ་མཐུད་ནས་མ་འགྲོ་ཡ། ཡང་སོ་སོའི་གི་ནང་མིའི་འབྲེལ་བ་ཡིན་ནའི་རེད། བཟའ་ཚང་འབྲེལ་བ་ཡིན་ནའི་འདི་ཚོ་ལ་གནོད་སྐྱེལ་ཡ་གཅིག་ཨ་ནི་ལས་ཀ་ལས་ནའི་རེད། ད་ཆ་བཞག་ན་ཐ་མག་དེ་བཏུང་བསྡད་ན་ང་ཚོའི་ལས་ཀ་འཚོལ་ག་ལུང་པ་དེ་ལ་ལས་ཀ་འཚོལ་ག་འགྲོ་དུས་ཙམ་པ་འགྲོ་སྟངས་དེ་སྲིད་ཇུས་ཀྱི་གཅིན་པ་བཏང་ཟེར། གཅིན་པ་དེ་དེ་ནང་ལ་སྲིད་ཇུས་ཀྱི་གཟུགས་པོ་ནང་ལ་དྲི་མ་ག་རེ་ཡོད་ན་ལྟ་གི་འདུག་ཨ། དེ་ནམ་རྒྱུན་ཐ་མག་ནག་པོ་བཏུང་བསྡད་ན་ཨ་ནི་གཅིན་པ་ནང་བྱས་ན་ཨ་ནི་ཁོང་ཚོ་གི་ལས་ཀ་རག་དཀའ་ལས་ཁག་ག་ལས་ཀ་རག་ན་དཀའ་ངལ་ཡོད་ར། དཔལ་འབྱོར་ནང་ལུང་པ་དེ་ལ་སྲིད་ཇུས་ཟས་ཚོང་ཆེན་པོ་རེད། ཁང་པ་ནས་ཁང་པ་གླ་ཆ་སྤྲད་དགོས་རེད། འོ་དེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་ཞུ་ཡ་ཡིན། ད་དེ་མུ་མཐུད་བཏུང་ན་གཅིག་སོ་སོ་དང་པོ་བཏུང་ཟིན་པ་ད་གལ་ཆེན་པོ་ཞེ་པོ་ཅིག་གཟབ་གཟབ་བྱས་པའི་གལ་ཆེན་པོ་ཞུ་ཡ་ཡིན། ད་སོ་སོ་ད་ཆ་ཅིག་ཐེངས་གཅིག་བཏུང་སྙིང་དུ་སད་ཉི་མ་རྟག་པར་བཏུང་སོ་སོ་དཀའ་ངལ་བྱུང་ན་ཨ་ནི་དེ་ཅིག་སྨན་བཅོས་བྱས་པའི་གལ་ཆེན་པོ་ཞུ་ཡ་ཡིན། སོ་སོ་ལས་ཅིག་སོ་སོ་གཅིག་པོ་མ་ཉར་བྱས་ང་ཚོ་བོད་པའི་སྤྱི་བཏང་ནི་ལུགས་སྲོལ་རེད། ཁ་ལོག་ད་ཅིག་བོད་པའི་གཤིས་ཀ་ནང་ཅིག་སོ་སོ་ཉར་འགྲིག་གི་འདུག་ཅིག་ན་ཚ་འདི་ངོས་ལེན་མ་བྱས་བྱས་ནི་ཅིག་དཀའ་ངལ་མང་པོ་ཞིག་འདུག་བྱས་ནི་མི་འདི་ཁ་ལག་འགྲོ་ཉེན་རེ་མང་པོ་ཞིག་བྱུང་འདུག་ར་ཞེས། ལས་ལོ་ལུས་བསྟན་འཛིན་སྒྲོན་གསལ་ལགས་ཀྱིས་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནང་ལོགས་ལ་ཡང་སྨན་ཞབས་ཚོགས་པ་གཅིག་གིས་ཐ་མག་ཉལ་ཐག་ལ་སོགས་པ་དེ་འདྲའི་གི་རྒྱང་ལམ་ཤོར་བའི་མི་ཚོ་ཡ་ད་རོགས་རམ་གནང་ཡག་གི་ནི་ལས་འགུལ་ཅིག་སྤེལ་གནང་ཡག་གི་འཆར་གཞི་ཅིག་ཡོད་པ་འདྲ། བྱས་ཙང་དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ཡང་དཀའ་ངལ་ནང་ཚུད་བསྡད་པ་དེ་འདྲ་དང་ཨ་མི་རི་ཀ་དང་ཁ་ན་ཌ་ལ་སོགས་པའི་བྱང་ཨ་རི་ཁུལ་ལ་ཡང་ཡོད་པ་དེ་འདྲ་ཡིན་ན་ནི་མི་ནི་སོ་ཊའི་སྨན་ཞབས་ཚོགས་པ་དང་འབྲེལ་བ་གནང་པ་ཡིན་ན་འགྲིག་གནང་གི་ཡོད་པ་འདྲ། བྱས་ཙང་མི་ནི་སོ་ཊའི་སྨན་ཞབས་ཚོགས་པ་དང་འབྲེལ་བ་གནང་པ་ཡིན་ན་ཁོ་རང་ཚོ་དང་འབྲེལ་བ་གནང་པ་ཡིན་ན་ག་འདྲས་བྱས་བྱས་གནང་དགོས་ཀྱི་རེད། ལ་ང་ཚོ་དེའི་སྨན་ཞབས་ཚོགས་པ་དེ་ཕེ་སི་བུག་ལ་ད་ངོ་དེབ་ལ་ར། བུག་ལ་ཨེ་ཀའུན་ཊི་ཡོད་ཤག TNA Tibetan Nurses Association Minnesota ཞུ། ཨ་ནི་འོ་དེ་ལ་འབྲེལ་བ་གནང་ན་ཨ་ནི་དེ་ང་ཚོའི་ངོས་ནས་སྨན་ཞབས་ཚོགས་པ་བརྒྱུད་ནས་གང་ཐུབ་ཐུབ་རོགས་པ་བྱེད་ཡ། ན་ཚ་ཡོད་མེད་ལྟ་ཡ་ནི་རེད། དཔྱད་ཞིབ་བྱེད་ཡ་ནི་རེད། ཨེ་སེ་སི་མེན་ཊི་བྱེད་ནི་རེད། ང་ཚོས་ཅིག་གང་ཐུབ་ཐུབ་རོགས་པ་བྱེད་ཡིན། ང་ཚོ་ལ་འབྲེལ་བ་བྱེད་ན་འགྲིག་ཞུ་ཡ་ཡིན་གསུངས་འདུག་ལོ་ལོས་ཨ་མི་རི་ཀའི་ནང་ཡོད་པ་ཡིན་ན་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་ནི་སོ་ཊའི་སྨན་ཞབས་ཚོགས་པ་དང་འབྲེལ་བ་གནང་ཡ་ད་ལྟ་དྲ་རྒྱ་དེ་གསུངས་གནང་སོང་། གལ་སྲིད་ཡང་རྒྱ་གར་དང་བལ་ཡུལ་སྤྱི་བཏང་ནང་ཡོད་པ་ཡིན་ནའི་ལས་ཁྱེད་རང་ཚོ་ཡ་འབྲེལ་བ་གནང་པ་ཡིན་ན་ཕྱག་རོགས་གནང་ཐུབ་ཀྱི་ཡོད་རེད་པས། ལགས། རེ་ཌིའོ་མང་པོ་ཉན་མཁན་ཞིག་སོང་པ་ལུང་པ་ཕྱི་ལོགས་ནས་ན་ཨ་ནི་ངའི་ལས་ཀ་གི་ཁ་པར་ལ་འབྲེལ་བ་བྱེད་ན་འགྲིག་གི། ད་ཚོད་ཅིག་ཐ་མག་ནག་པོ་བཏུང་མཁན་ནི་རེད། ཨ་རག་ལང་ཤོར་ནི་རེད། ཡང་རྒྱན་རྩེད་ལང་ཤོར་ནི་རེད། ཅིག་ངའི་ལས་ཀའི་གི་ཁ་པར་ལ་འབྲེལ་བ་བྱེད་ན་འགྲིག་གི་ཞུ་བ་ཡིན། ད་ད་ཚོད་རོགས་པ་དགོས་ན་དཔྱད་ཞིབ་ཨེ་སེས་མེན་ཊི་ན་ཚ་ཡོད་མེད་ལྟ་ཡ་དང་སྨན་བཅོས་ག་རེ་དགོས་ཡོད་མེད་དེ་བྱེད་ཡ་བྱེད་ན་ངའི་ལས་ཀའི་ཁ་པར་དེ་612་བྱེད་ར། 4542468། ཡང་བསྐྱར་ཞུ་ག 612-454-2468། ཡིན་དུས་ངའི་ལས་ཀ་གི་ཁ་པར་ཨང་གྲངས་ཡིན་ཞུ་ཡ་ཡིན། ད་སོ་སོའི་སྒེར་གྱི་དཀའ་ངལ་སུ་ཡིན་ནའི་བོད་ནས་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། དེ་ཨ་རི་ལུང་པ་ཡིན་ནའི་རེད། སྤྱིར་བཏང་ནས་འདི་ན་ཚ་དེ་གཅིག་སྤྱིར་བཏང་ནས་དཀའ་ངལ་ཡོད་དུས་ཙམ་པ་ང་ཚོའི་བོད་པའི་གཤིས་ཀ་ནང་དཔེ་དགའ་བོ་ཅིག་ག་རེ་བསྡད་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཡིན་ཙམ་པ་ང་སྒེར་ལ་ཡ་ལས་ཀའི་གི་ཁ་པར་བཏང་ན་འགྲིག་གི་རེད། སྨན་ཞབས་ཚོགས་པ་ངོས་ནས་གང་ཐུབ་ཐུབ་ཅིག་རོགས་པ་བྱེད་ཡ་ལ་ནི་དམིགས་ཡུལ་འོ་དེ་བཟོས་ཞུ་ཡ་ཡིན། བསྟན་འཛིན་སྒྲོན་གསལ་ལགས་ཁྱེད་རང་ཡང་ཞལ་པར་ཐོག་ནས་ཡང་འབྲེལ་བ་ཞུ་ཡ་ཁག་པོ་ཡོད་པ་ཡིན་ན་ཨི་མེལ་ཐོག་ནས་འབྲེལ་བ་གནང་ན་འགྲིག་གི་ཡོད་རེད་པས། གལ་སྲིད་བྲིས་གནང་གི་ཡོད་ན་ཁྱེད་རང་གི་ཨི་མེལ་ཁ་བྱང་དེ་ང་ཚོའི་འདི་ནང་ལ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སེ། ད་འདི་ངའི་ལས་ཀའི་ཨི་མེལ་འདི་ཨེ་འདྲ་རེད། ངའི་མིང་དང་པོ་ཐེན་ཛིན་རེད་བ། TENZIN བྱས། ཨ་ནི་ཌོཊ་ལཱསི་ནེམ་སྒྲོལ་གསལ། DOLSEL ཨེཊ་ངའི་ལས་ཀ་གི་འདི་རེད། Meridian Programs རེད། MERIDIANPROGRAMS.com། Meridian Programs ད་འདི་ངའི་ལས་ཀ་གི་ཚོགས་པ་གི་མིང་རེད་ཞུ་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ཕྱག་རོགས་དེ་འདྲ་ཞུ་གནང་དགོས་ཀྱི་ཡོད་ན་ཨ་ནི་བསྟན་འཛིན་སྒྲོན་གསལ་ལགས་ལ་ཡ་ཞལ་པར་ཡིན་ནའི་རེད། ཨི་མེལ་ཐོག་ཡིན་ནའི་འབྲེལ་བ་གནང་རོགས་གནང་། ད་ལྟ་ང་ཚོའི་ད་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེ་དུས་ཚོད་དེ་ཞེ་དྲག་མི་འདུག་བྱས་ཙང་ང་ཚོའི་དུས་ཚོད་དེའི་ནང་ལོགས་ལ་ཡ་ཌོག་ཊར་བློ་བཟང་ཁྲ་བཟང་ལགས་ཁྱེད་རང་གིས་ད་ལྟ་གོང་ལ་ཡ་གསུངས་གནང་པའི་བཀའ་མོལ་གལ་ཆེ་ལྷག་པ་དེ་འདྲ་མང་པོ་ཡོད་རྒྱུ་རེད་དེ། ཡིན་ནའི་གལ་ཆེ་ནང་གི་གལ་ཆེ་ཨ་ནི་བཀའ་མོལ་ག་རེ་ལྷག་ཡོད་ནའི་ལས་ང་ཚོ་ཡ་གསུང་རོགས་གནང་ཞུ་གི་ཡིན། ཁྱེད་ཐེ་པ་ཁྱེད་ལ་ཞུས་ནས། ལགས་ལགས། ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་མཇུག་མ་འགྲིལ་གོང་ལ་ཡ་བསྟན་འཛིན་སྒྲོན་གསལ་ལགས་ཀྱིས་ང་ཚོའི་ན་གཞོན་དང་སློབ་ཕྲུག་ཚོ་ཡ་ཁྱེད་རང་གི་གསུང་འདོད་ཆེ་ཤོས་ཀྱི་བཀའ་མོལ་ཅིག་ག་རེ་ཡོད་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ད་དེ་ང་ལོ་གཞོན་སྐྱེས་ལ་འདི་ཞུ་ཡ་ཡིན། ཐ་མག་ནག་པོ་བཏུང་ཡ་ད་སོ་མ་ར་ཟེར་བ་དེ་ཚོ་བཏུང་ཡ་ལ་གཟབ་གཟབ་བྱེད་ལ་དཔེ་གལ་ཆེན་པོ་ཡིན། བསམ་བློ་གང་མང་མང་ཅིག་ད་སོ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 ་ལ་མི་ཚེ་ལ་སྐྱོན་ག་ག་ཚོད་རྒྱག་གི་ཡོད་མེད་ཅིག་རྒྱུན་རིང་པོ་ཅིག་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ནི་ཐ་མག་དེ་ཚོ་བཏུང་ན་ཅིག་ཕུགས་ལ་ཡ་དཀའ་ངལ་དེ་ན་ཚ་ཟ་ཡ་ཉེན་ཁ་ཤུགས་ཆེན་པོ་ཅིག་བྱས། ཨ་ནི་ཕུགས་ལ་ཡ་མུ་མཐུད་ནས་དཀའ་ངལ་འཕྲད། ལས་ཀ་འཕྲད། ལས་ཀ་རག་ཡ་ཡིན་ནའི་རེད། ཡང་བཟའ་ཚང་དཀའ་ངལ་འཕྲད་ནའི་རེད། ཡང་ཁྲིམས་ཀྱི་བརྒྱུད་ནས་དཀའ་ངལ་འཕྲད་ནའི་རེད། ཅིག་ད་སྐྱོན་མང་པོ་ཅིག་ཉེན་ཁ་ཤུགས་ཆེན་པོ་ཡོད་དུས་ཙམ་པ་སོ་སོ་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་ཞིག་ཞུ་ཡ་ཡིན། སོ་སོ་སྤྱིར་བཏང་ནས་སོ་སོ་ལ་སེམས་དཀའ་ངལ་མི་ཚེ་ལ་དཀའ་ངལ་ག་རེ་ཡིན་ནའི་སེལ་ཐབས་གཞན་པ་ལམ་གཞན་པ་ག་རེ་འདུག་སོ་སོ་ནང་མི་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གྲོགས་པོ་ཚང་མ་ཡིན་ནའི་རེད། འོ་འདུག་ཅིག་ལམ་ཡག་ག་བྱས་ཐ་མག་བྱས་ཨ་རག་ཅིག་མ་འགྲོ་བ་བྱས་ཅིག་དང་འོ་འདུག་ཕྱིན་ན་ཨ་ནི་ཅིག་སོ་སོ་མི་ཚེ་ནས་ཡར་རྒྱས་དཀའ་ངལ་ཉུང་བ་ཞིག་ཡོང་གི་རེད་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་ལ་ཡ་ཌོག་ཊར་བློ་བཟང་ཁྲ་བཟང་ལགས་དང་ཐ་མག་དང་ཆང་རག་ལང་ཤོར་མི་ཚོ་ཡ་སེམས་ཁམས་ཐོག་ནས་ཆེད་ལས་སློབ་སྟོན་གནང་མཁན་བསྟན་འཛིན་སྒྲོན་གསལ་ལགས་རྣམ་པ་གཉིས་ཀྱིས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལོགས་ཡ་ན་གཞོན་ཚོ་ཡ་སློབ་སྟོན་མང་པོ་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་དེ་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། dorjit@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། དེ་ནས་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་ནང་ལ། སུའུ་ཙེར་ལན་གྱི་ནང་ལ་བཅའ་བཞུགས་གནང་མཁན་ཀརྨ་ནོར་བུ་ལགས་ཀྱིས་བཏང་གནང་པའི་རྩམ་པ་ཞེས་པའི་གླུ་གཞས་དེ། སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་ནས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཕྱི་རོལ་རྒྱལ་ཁབ་སུད་སི་ནང་དུ་འཁྲུངས་པ་དང་། དེང་སྐབས་སྨན་པའི་སློབ་སྦྱོང་གནང་བཞིན་པའི་བོད་རིགས་ན་གཞོན་ཀརྨ་ནོར་བུ་ལགས་ནས། བོད་ཕྱི་ནང་དུ་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་རང་ཉིད་བོད་པ་ཞིག་ཡིན་པ་བརྗེད་རྒྱུ་མེད་པ་དང་། རང་རིགས་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་བཟང་པོ་རྣམས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བསླབ་བྱ་མཚོན་པའི་གཏམ་བཤད་སྒྱུ་རྩལ་གོ་བདེ་ལ་དོན་ཟབ་པ་ཁག་ཅིག་དཔེར་ན་ཤ་བག་ལེབ་དང་། བོད་ནས་བཟོས། དེ་བཞིན་རྩམ་པ་སོགས་འཁྲབ་སྟོན་གནང་ཡོད་པས། བོད་མི་ཚོས་དགའ་མོས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ལྷག་པར་དུ་བོད་པའི་གཞོན་སྐྱེས་ཀྱི་ཁྲོད་བག་ཆགས་བཟང་པོ་ཞིག་བཞག་གནང་ཡོད་པ་རེད། དེ་རིང་གུས་མོས་སྐབས་སུ་བབ་པ་ཁོང་གི་སྒྲ་འཇུག་གནང་པའི་གཏམ་བཤད་སྒྱུ་རྩལ་ཁག་གི་ནང་ནས། རྩམ་པ་ཞེས་རང་མི་རིགས་ཀྱི་ཕ་མེས་དུས་ནས་འཚོ་བའི་རྟེན་ཞིམ་ཟས་རྩམ་པ་དེ་ལ་སྣང་ཆུང་གཏན་ནས་བཏང་མི་རུང་བ་དང་། རྩམ་པ་དེ་ནི་བོད་མི་རིགས་འདིའི་མཚོན་རྟགས་ལྟ་བུ་ཡིན་པའི་ནང་དོན་ལྡན་པ་དེ། དེ་རིང་འདིར་གདན་འདྲེན་ཞུས་ཏེ་གསན་མཁན་རྣམ་ཚོར་སྙན་སྒྲོན་ཞུ་གི་ཡིན། རྩམ་པ་ཟ་ཉན་མེད་ཝེ། ཁྱེད་ཚོ་མི་ཚོས་ཁྱེད་ཚོའི་ཁྲོད་ནས་ངན་ལན་སྡུག་སྐྱོ་གི་ཡོད་ཝེ། ང་རྩམ་པ་ཟ་ཉན་མེད་ཅིང་། ཁོ་བ་ཅན་གྱི་བོད་ཚོ་ནས་སླེབས་པ་ཡིན། ཇ་བཏུང་མ་བཏུང་ཉན་དང་ཤ་སྐམ་པོ་ཟ་ཉན་དེ། ཤོ་སྐྱོམ་ཉན་ཨ་ར་བ་ཙ་སྐྱོ་ཉན་མེད་ཀུ་ཕ་ཡུ། ཀུ་ཚུང་ཡུ་ཝེ། ཆང་གུ་དེ་ཁྱེད་ཚོ་ང་ཚོ་ཀུ་ཅོ་འཐུང་གི་འདུག་རེད་ད། ང་མོ་ཊ་ཕོག་མེད། ལས་ཀ་བྱེད་ན་ང་ཡ་ཤོན་ཆ་འགྲོ་གི་ཡོད། རེད་ད། འདུག་བྱས་ན་ཚེ་ག་ཁུ་ཉུ་འདུག་གི་ཨ་ཝེ། དེའི་མིང་ལ་ཨིན་ས་ཡིན་ནའི་དེའི་དོན་དག་དུས་ཚོད་ཏག་ཏག་ཡོང་ཐུབ་ཡ་ཁག་པོ། བསམ་ས་སེམས་ཐག་ཉོན་ད་གྲོགས་པོ་ང་རྩྭ་ཐང་ག་ནས་སླེབས་པ་ཡིན། ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མེད་ཅིང་། རྩམ་པ་ཟ་ཉན་མེད། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མེད་ཅིང་། ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཡ། རྩམ་པ་ཟ་ཉན་མེད་དེ་ག་འདྲ་ཡོད་མེད་ངས་ལབ་ཆོག་ཉོན་དང་ངས་འགྲེལ་བཤད་རྒྱབ་ཆོག་རྩམ་པ་ཟ་ཉན་མེད། ཧམ་པ་བཤད་ཉན་མེད། སྨན་གོ་གོ་ཡོད་མེད་པའི་བཤད་ཨིན་དེ་བྱེད་ཉན་དེ། སྨན་དྲང་པོ་དང་སེམས་བཟང་པོ། ང་ཚོའི་གོམས་གཤིས་བྱམས་སྐྱོང་དང་སྙིང་རྗེ། སེམས་ཀྱི་རྨང་གཞི་ཕ་མས་ང་ཚོ་རྩམ་པ་དེ། ང་ཚོའི་ཕྲུ་གུ་རྩམ་པ་དེ་རེད། བོད་ཕྲུག་གི་སེམས་དག་ག་དེ་རེད། ཨ་ཙི་ནས་ཟེར་ང་ཚོའི་པ་ཟེར་གི་རེད། དགོངས་པ་མ་ཚོམ་ཁྱེད་ཚོས་ང་ཚོ་བཀག་ཐུབ་མ་རེད། འོ་འདུག་སེ་འདུག་ཧེ། ངས་བཤད་པ་དེ་ནི་འདུག་སེ་འདུག་ཝེ། ངས་སྐད་ཆ་འགྱུར་བ་མེད་འགྱོད་པ་མེད་བཤད་པ་ཡིན། ལབ་པ་དེ་ཡིད་ཆེས་ཡོད་དང་དེ་ངས་བྱས་པ་ཡིན། བྱས་ཙང་ང་ཚོ་ག་འདྲ་ཡོད་མེད་ཤེས་པ་གཅིག་ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མེད་ཅིག་ཅིག་རྩམ་པ་ཟ་ཉན་མེད། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མེད་ཅིག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཁྱེད་ཀྱིས་རྩམ་པ་ཟ་ཉན་མེད་ཅེས་ཡིན་ན་ཝེ་སྐད་ཆ་རྒྱབ་ཅེས་ལབ་ཤོག་ཨ། ཝེ་རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། ཧེ། རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། ཁྱེད་ཀྱིས་རང་ཡོང་ས་བོད་ནས་ཡིན་ན་ཝེ་སྐད་ཆ་རྒྱབ་ཅེས་ལབ་ཤོག་ཨ། ཝེ་རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། ཧེ། རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། ཁྱེད་ཀྱིས་བོད་ལྗོངས་ཀྱི་མི་རབས་གསར་པ་ཡིན་ན་སྐད་ཆ་རྒྱབ་ཅེས་ལབ་ཤོག་ཨ། ཧེ། རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། ཧེ། རྩམ་པ་ཟ་ཉན་མེད། རྩམ་པ་རྩམ་པ་ཟ་ཉན་མེད། རྩམ་པ་ཟ་ཉན་མེད། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མེད་ཅིག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མེད། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཡ། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། ནམ་ཕྱིན་པའི་སྐབས་ཡོད་ནས། རྒྱབ་ལ་ཉི་མ་ཤར་གྱི་ཐུག་ཧ་ཧ། བདག་རེད་ད། ཐེངས་འདིའི་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་ཆེད་སྒྲིག་ཞུ་མཁན་སྐལ་བཟང་ལྷ་མོ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་ཐུང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་ཐུང་དྲ་གནས་ཀྱི་ཁ་བྱང་ནི། www.rfa.org་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ལྡན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྐུ་ཐོག་གོང་མའི་གཟིམ་ཆུང་དུ་དེ་རིང་རེས་གཟའ་ཉི་མའི་ཉིན་དངོས་སུ་གདན་འདྲེན་ཞུས་གནང་ཡོད་པ་རེད། རྒྱ་ནག་གིས་འདས་པའི་ལོ་ཁ་ཤས་ནང་ལ་དྲག་པོའི་དམག་མིའི་སྔོན་རྩིས་སྤར་ཆ་གནང་རན་པོ་ཞིག་གནང་དགོས་དོན་ནི། དེ་སྔའི་སྔོན་རྩིས་མ་འདང་པ་རྣམས་ཁ་སྐོང་ཡོང་ཆེད་དང་། དེ་བཞིན་རྒྱ་ནག་གི་སྔོན་རྩིས་སྤར་ཀྱང་རྒྱ་ནག་གིས་སུ་ཞིག་ལའང་ཉེན་ཁ་བཟོ་གི་མ་རེད་ཞེས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་དེ་རིང་བཤད་བཞག། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐད་བཀའ་གྲོས་ཡོང་རྒྱུར། ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ལྷོ་ཀོ་རི་ཡའི་བདེ་འཇགས་ལས་ཁང་གི་གནད་ཡོད་མི་སྣ་ཞིག་གིས་གཙོ་ཁྲིད་གནང་རྒྱུའི་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་ཞིག་བྱང་ཀོ་རི་ཡའི་ནང་ཆེད་གཏོང་གནང་གི་ཡོད་པ་རེད། ཧིན་རྡུའི་གྲངས་ཉུང་མི་རིགས་ཀྱི་བུད་མེད་ཞིག་པ་ཀི་སི་ཐན་གྱི་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་ཡོད་པ་དང་། དེ་ནི་པ་ཀི་སི་ཐན་གྱི་ལོ་རྒྱུས་ནང་ལ་ཧིན་རྡུའི་བུད་མེད་ཞིག་གྲོས་ཚོགས་གོང་མའི་འཐུས་མིར་འོས་འདེམས་བྱུང་བ་ཐོག་མ་དེ་ཡིན་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་བང་ལ་དེ་ཤིའི་བྱང་ངོས་ཀྱི་གྲོང་ཁྱེར་ས་ཧེ་ཏི་ནང་ཡོད་པའི་བང་ལ་དེ་ཤིའི་གསར་འགོད་པའམ་རྩོམ་པ་པོ་ཛ་ཧྥར་ཨི་ཝར་ཞུ་བའི་གཞོན་སྐྱེས་མི་སྣ་ཞིག་ལ་གྲི་བརྒྱབ་ནས་བསད་པའི་གནས་ཚུལ་བྱུང་བ་དང་། དེ་ལྟར་བསད་དགོས་པའི་རྒྱུ་མཚན་གཙོ་བོ་ནི་ཁོ་པ་ཁ་ཆེའི་དགྲ་བོར་ངོས་འཛིན་བྱས་ནས་བསད་པ་ཡིན་ཞེས། བང་ལ་དེ་ཤིའི་གཞུང་འབྲེལ་རྟོག་ཞིབ་པས་དེ་རིང་རེས་གཟའ་ཉི་མའི་ཉིན་གསལ་སྟོན་གནང་བའི་གནས་ཚུལ་ཞིག་འདུག། རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་དབར་ལ་ཚོང་འབྲེལ་རྩོད་པ་སེལ་ཐབས་སུ་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་མཐོ་གྲས་ཤིག་གིས། རིང་མིན་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་ཆེས་མཐོའི་གྲོས་མོལ་བསྐྱར་གསོ་འབྱུང་ཐབས་སུ་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་བྱ་རྒྱུའི་འཆར་གཞི་ཡོད་ལུགས་གསུངས་འདུག། ཡིན་ནའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན་དྭངས་ལྕགས་དང་ཧ་ཡང་གཉིས་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་གསལ་བསྒྲགས་གནང་བ་ལྟར། ཡུལ་གྲུ་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་རྩོད་གླེང་དེ་ད་ཆ་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། Channel 4.